དག་འགོ་བཙུགས་བཞག་གི་ཡིན་ར། ག་ཅི་ཟེར་ན་ཡང་ས་གནས་མ་འདྲ་མ་འདྲ་ཡིན་དུས་དུས་ཚོད་དེ་ལ་ལྟ་ནས་ཅིག་ཚང་མ་མཉམ་དུ་འཛོམས་ཡས་དེ་ཁག་པོ་རེད། ཨ་ནི་ཅིག་ད་རིང་གི་བརྗོད་གཞི་འདི་ད་ལྟ་པོ་ལི་ཊིག་མེད་ཞུ་ཡིན་ར་བ། ད་ལྟ་ཨི་བི་ཟ་རྒྱ་གར་ལ་ཕེབས་མཁན་ཡོད་མཁན་དེ་ཚོ་ཨི་བི་ཟ་སྐོར་བ་ད་ཨིན་ཊར་ནེཊ་ནས་སོ་སོ་སོ་གི་ཞུ་ཡས་ཀྱི་ད་ག་རང་གི་སྐོར་ལ་ཡིན། སྔོན་མ་ནས་ཨི་བི་ཟ་སྐོར་ལ་ཐེངས་མ་གཉིས་ཞུས་ཚར་ཡིན། ད་ཨོན་རི་ཀུ་ཨེསི་ཊི་ཐོག་ནས་ངས་ཞུས་ཚར་ཡིན། ནས་ད་ལྟའི་འདི་གི་སྐད་ཆ་དེ་གནད་འགག་ཅིག་ཡིན་ཞུ་ཡིན་པ། ཆོས་འཛོམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ས་གནས་ཨོ་སི་ཀྲི་ཡ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ཁྱེད་ཚོ་ད་རྒྱ་གར་ལ་འགྲོ་ཡ་ཡིན་ན་ཅིག་རྒྱ་གར་གྱི་ཕྱི་གི་ད་དཔེར་ན་ཆ་བཞག་ན་ཨོ་སི་ཀྲི་ལི་ཡ། ཨ་མེ་རི་ཁ། ཡུ་རོབ་འདྲ་བོ་འདྲ་གི་མི་སེར་འདྲ་བོ་འདྲ་ཡོད་པ་ཡིན་ན། རྒྱ་གར་འགྲོ་ཡ་ལ་ཅིག་རེ་གུ་ལར་བི་ཟ་ལབ་ནས་ཅིག་ཞུ་ཡ་ཅིག་ཡོད་རེད་ར། དེ་རེ་གུ་ལར་བི་ཟ་དེ་ཟླ་བ་3གྱི་བི་ཟ་རེད། ཨ་ནི་དེ་ཤོག་གུ་གི་ཐོག་ནས་པཱས་པོར་སྒང་ལ་སྦྱར་གྱི་རེད་ར། དེ་ཟླ་བ་3རེད། ཨ་ནི་དེ་ནས་ཡང་ཨེན་ཊི་རི་བི་ཟ་ལབ་ཡ་ཅིག་ཡོད། ཨེན་ཊི་རི་བི་ཟ་ལབ་ཡ་དེ་ལུང་པ་ནང་ལོགས་ལ་ད་འཛུལ་ཆོག་ཡ་གི་བི་ཟ་ལབ་ནས་དེ་དེ་རེད། རྒྱ་གར་ལ་ཕྱི་རྒྱལ་གྱི་མི་སེར་མིན་པ་བྱས། རྒྱ་གར་ལ་སྐྱེས་པ་ཡིན་ནའི་རེད། བཙན་བྱོལ་ལ་སླེབས་པ་ཡིན་ནའི་རེད། ཨ་ནི་དེབ་སེར་པོ་དེ་འཁྱེར་ཡོད་ན། ཨ་ནི་དེ་ཚོ་ཨེན་ཊི་རི་བི་ཟ་ལབ་ནས་ཅིག་ཞུ་ཡས་འདུག་ད་དེ་ཡང་ག་རེ་ལབ་དགོས་རེད། ཅིག་སོ་སོ་རྒྱ་གར་ལ་བསྡད་ཀྱི་མེད་ནའི་ད་ཕ་མ་སྤུན་ཀྱག་དེ་ཚོ་ཕ་གིར་ཡོད་ལབ་ནས་རྒྱ་གར་ལ་ཅིག་སྔོན་མ་ནས་ལོ་རྒྱུན་རིང་པོ་ཅིག་བསྡད་རྒྱུ་གི་དཔང་རྟགས་དེ་སྟོན་ཐུབ་ན། དཔེར་ན་ཆ་བཞག་ན་བར་ཐི་སར་ཊི་ཕི་ཀེ་ཊི་འདྲ་བོ་ཅིག་ཡིན་ནའི་རེད། ཨ་ནི་དེ་ནས་ཡང་ཕ་མ་སྤུན་ཀྱག་ཕ་གི་ལ་བསྡད་ཀྱི་ཡོད་ནའི་རེད། གཞིས་ཆགས་ཁག་ལ་ཅིག་རྒྱུན་རིང་པོ་ཅིག་བསྡད་ཡོད་ནའི་རེད། གྲོགས་པོ་གྲོགས་མོ་དེ་འདྲས་ད་ཚང་མ་པུ་རུཕ་ཡག་པོ་ཅིག་བསྟན་ཐུབ་ན། ཨེན་ཊི་རི་བི་ཟ་ཅིག་ལབ་ཡ་ཅིག་ཡོད་རེད་བ། དེ་ཡང་ཟླ་བ་6གི་བི་ཟ་རག་གི་རེད། ཟླ་བ་6བི་ཟ་དེ་ལ་ཡང་ཟླ་བ་3ནས་མར་ཐོན་དགོས་ཡ་དེ་འདྲས་ཡོད་མ་རེད། ཟླ་བ་6རང་གི་དེ་ཅིག་ནང་ལོགས་ལ་བསྡད་ཡོད་རེད་བ། རྒྱལ་ཁབ་ནང་ལ་རྒྱ་གར་ནང་ལ། འོ་འདི་ཨེན་ཊི་རི་བི་ཟ་རེད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་དེ་ནས་དེང་སང་གི་ཅིག་མི་མང་པོས་ཅིག་གི་བི་ཟ་ཐབས་ཤེས་བཏང་ཡ་དེ་ཨི་བི་ཟ་ལབ་ཀྱི་རེད། ཨི་བི་ཟ་ལབ་དུས་ཨོན་ལའིན་བི་ཟ་ལབ་ཀྱི་རེད་ར། ཨིན་ཊར་ནེཊ་ཐོག་ནས་ཞུ་ཡ་བྱེད་དོ། འོ་འདི་ཞུ་ཡ་དེ་ཡང་ཟླ་བ་3ཡོད་རེད། ཨ་ནི་ལོ་1ཡོད་རེད། ཨ་ནི་དེ་ནས་ལོ་5གི་བི་ཟ་འདུག་ར། ལོ་10དེ་ད་ལྟ་ངེད་ཀྱི་རྒྱ་གར་ཨེམ་བ་སི་ལ་གོ་མ་སོང་། དེ་ཨ་རི་ལ་བཞུགས་མཁན་འདྲ་ཡིན་ན་ཨ་ནི་རྒྱ་གར་ལ་ལོ་10གི་བི་ཟ་ཅིག་གནང་གི་ཡོད་ས་ར། ལུང་པ་གི་དཔལ་འབྱོར་དེ་ཤུགས་ཆེན་པོ་བྱས། དེ་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་གི་ཐོག་ནས་ཡིན་སྲིད་པ་ཅིག་ར། དེ་གི་ཐོག་ནས་10་years བི་ཟ་སྤྲད་ཀྱི་འདུག་ཡིན་ན་ཡང་ལོ་10གང་ཚང་རྒྱ་གར་ནང་ལོགས་ལ་འཛུལ་ནས་བསྡད་ཆོག་གི་མི་འདུག་ཨ། ད་ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཨོ་སི་ཀྲི་ལི་ཡ་ད་ངས་ཡུ་རོབ་གང་ཚང་གི་ཐོག་ནས་གཅིག་པ་འདྲ་བོ་ཅིག་བཤད་ཀྱི་ཡོད་རེད་བ། ཨི་བི་ཟ་ལབ་ཡ་དེ་ཞུ་དུས་ཙམ་པ་ལ་ཨ་ནི་Government of India གི་ཝེབ་སའིཊ་ལ་འགྲོ་ནས་ཞུ་ཡ་རེད་ཤག་ཟེར། ང་སྔོན་མ་ལོ་ཞུ་དུས་ཙམ་པ་ལ་Government of India ཝེབ་སའིཊ་ནས་ཞུས་ཡིན་ར། ཨ་ནི་དེའི་ཝེབ་སའིཊ་ནང་ལོགས་ལ་འགྲོ་དུས་ཙམ་པ་ལ་ཅིག་སོ་སོའི་གི་བི་ཟ་ལབ་ནས། ད་དཔེར་ན་ཆ་བཞག་ན་ཊུ་རིསི་བི་ཟ། ཨི་ཊུ་རིསི་བི་ཟ་ལབ་ཞིག་འདུག་ར། དེ་ལ་འདུག་སེ་བྱས་ནས་སླེབས་དུས་ཙམ་པ་ལ་ཨ་ནི་དེ་ནང་ལོགས་ལ་ཨ་ནི་ཅིག་ག་རེ་བྱེད་ཡ་ཆེད་དུ་འགྲོ་གི་ཡིན་ལབ་ཡ་ཅིག་ཡོད་རེད། ད་ཕ་མ་སྤུན་ཀྱག་ཆེད་དུ་འགྲོ་གི་ཡིན་ནའི་རེད། ཡུལ་སྐོར་སྤྲོ་འཆམ་ཆེད་དུ་འགྲོ་ཡ་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཐུག་ཡ་ཆེད་དུ་འགྲོ་ཡ་ཡིན་ནའི་རེད། དེ་ནས་ད་རྒྱུ་མཚན་མང་པོ་ཅིག་ཆ་ནས་བི་ཛི་ནེ་སི་ཐོག་ནས་འགྲོ་ཡ་ཡིན་ནའི་རེད། དེ་འདྲའི་ཐོག་ནས་ཨ་ནི་སོ་སོ་སོའི་གི་རྟགས་ཅིག་བརྒྱབ་པ་ཡོད་རེད་ར། ད་སོ་སོ་བི་ཟ་དེ་ག་རེའི་ཐོག་ལ་རག་པ་ཡིན་ནའི་ད་ག་རང་གི་ཐོག་ལ་བེད་སྤྱོད་བཏང་ན་མ་གཞི་གཞན་པ་བེད་སྤྱོད་བཏང་ཆོག་གི་མེད་འདྲ་བོ་ཅིག་ལབ། ད་ང་འདི་ཁྱད་པར་མི་འདུག་སོ་སོའི་གི་བི་ཟ་དེ་ཁྱེར་ནས་རྒྱ་གར་ནང་ཚུད་དུས་ག་རེ་བྱེད་མ་བྱེད་དེ་ད་སོ་སོའི་གི་ལག་པ་རེད། འགན་དེ་སོ་སོའི་གི་ཆགས་ཀྱི་ཡོད་ར། ཡིན་ནའི་བི་ཟ་ནང་ལོགས་ལ་ག་རེ་བྱས་ནས་ཅིག་འགྲོ་གི་ཡིན་ལབ་ཡ་དེ་ལ་ང་ག་དུས་ཡིན་ནའི་ཨི་ཊུ་རིསི་བི་ཟ་བྱས་ར། དེའི་ནང་ལོགས་ལ་ཨ་ནི་ང་གྲོགས་པོ་གྲོགས་མོ་ཐུག་ག་འགྲོ་གི་ཡོད། ཨ་ནི་རི་ལེ་ཊིབ་ཐུག་ག་འགྲོ་གི་ཡོད་ལབ། To visit friends and relatives ལབ་ཀྱི་ཡོད། ད་བོད་པ་མང་ཆེ་རྒྱ་གར་འགྲོ་ཡ་དེ་དམིགས་ཡུལ་འདི་འདྲ་བོ་ཅིག་རེད་བ། བྱས་ཙང་འདི་ང་ལ་ལས་སླ་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཡང་པིལ་གྲིམ་འདྲ་བོ་ཅིག་འགྲོ་གི་ཡིན་ལབ་ནས་ད་ཅིག་དེ་ལ་ཨོབ་ཤན་མང་པོ་ཅིག་སྤྲད་ཡོད་རེད། དེ་ཚོ་ལ་ཨོབ་ཤན་དེ་ཚོ་ལ་གདམ་ག་བྱས་ནས་ཨ་ནི་ཞུ་ཡ་རེད་བ། ཨི་ཊུ་རིསི་བི་ཟ་དེ། ད་ཨི་ཊུ་རིསི་བི་ཟ་དེ་ནང་ལོགས་ལ་ད་རྒྱང་དགོས་ཡ་མང་པོ་ཅིག་ཡོད་རེད་བ། ད་དེ་ས་གནས་ག་བ་ལ་འགྲོ་ཡ་ཡིན། ཨ་ནི་ སྔོན་མ་ནས་རྒྱལ་ཁབ་ག་བ་ག་བ་ལ་འགྲོ་མྱོང་། ད་information, basic information, passport དང་ཅིག་ཚང་མ་དེ། ཨ་ནི་རྒྱལ་ཁབ་ནང་ལོགས་ལ་སོ་སོའི་གི་emergency སྐབས་སུ་ཨ་ནི་ཅིག་འབྲེལ་བ་བྱེད་ཡ་ལ་ཨ་ནི་ཁ་པར་ཨང་གྲངས་དེ་འདྲ་ཁྱེར་ཤོག་ལབ་དུས་ང་འདྲ་བོ་བྱས་ན་ངའི་བུ་དང་ངའི་གི་ནང་མི་དེ་ཚོ་གི་ནམ་བར་དེ་སྤྲད་བཞག་གི་ཡོད་ཨ། འོ་དེ་འདྲ་རེད་ར། ད་E-Tourist Visa ལ་option གསུམ་ཡོད་རེད། གཅིག་ཟླ་བ་3་དགོས་འདུག་ལོ་1་དགོས་འདུག་ལོ་5་དགོས་འདུག་ལབ་ཡ་ཅིག་ཡོད་རེད། ད་བྱུང་ན་ལོ་5་དེ་གཅིག་བྱས་ན་ཡག་ཤོས་རེད། ག་རེ་བྱས་ན་ན་གཅིག་ཡང་སེ་ཡང་སེ་རྒྱ་གར་གཞུང་ཚབ་ལ་འགྲོ་ཡ་གི་དུས་ཚོད་རག་གི་མ་རེད། ཨ་ནི་ཡང་གཅིག་གནམ་གྲུ་ཊི་ཀེ་ཊི་འདྲ་བོ་ཅིག་གཏོར་ཡ་ཡིན་ནའི་ཨ་ནི་བི་ཛ་དེ་མེད་དུས་ཙམ་པ་ལ་བསམ་བློ་བཏང་དགོས་ཀྱི་འདུག་ད་དང་པོ་ཉིད་ལ་བི་ཛ་ཞུ་གི་ཡིན། ཨ་ནི་དེ་ནས་ཊི་ཀེ་ཊི་གཏོར་གི་ལ་ཨ་ནི་བི་ཛ་རག་གི་རེད་མ་རེད་ཀྱི་སྐད་ཆ་དེ་དངོས་གནས་བྱས་ན་ད་རག་རག་པ་རེད། European citizen ཡིན་ན་ཡིན་ནའི་རེད་མ་རེད། ད་ལག་པ་ལ་མེད་དུས་ཙམ་ཕུར་སོག་པོ་ད། བྱས་ཙང་ལོ་5་ག་ཅིག་ཤར་རྒྱག་ཅིག་ཞུས་ཞུ་ཡ་ཡིན་པ། འོ་འདི་རེད། ཨ་ནི་ལོ་5་ནང་ལོགས་ལ་ཟླ་བ་3་3་རྒྱ་གར་ནང་ལོགས་ལ་གཏན་འཇགས་བྱས་ནས་བསྡད་ཆོག་གི་རེད། ཟླ་བ་3་འདུག་རྫོགས་པ་ད་རྒྱལ་ཁབ་ནས་མར་ཕྱི་ལོགས་ལ་ཐོན་དགོས་ཀྱི་རེད། ཡིན་གཅིག་མིན་གཅིག་ད་འདི་ཐོན་ཡ་འདི་ནེ་པཱལ་འདྲ་བོ་འདྲ་ལ་ཁྱུག་ཅིག་འགྲོ་ནས་འགྲིག་གི་རེད། ང་ནེ་པཱལ་ལ་འགྲོ་ཡ་དགའ་བོ་ཡོད། ཨ་ནི་དེ་ནས་ཤར་རྒྱག་ནང་ལོགས་ལ་འཛུལ་ན་ཡང་ཟླ་བ་3་འགོར་ནས་འདུག་བསྡད་ཡ། ད་ལོ་5་རིང་ལ་བི་ཛ་འགོ་ནས་ཞུ་དགོས་ཀྱི་མ་རེད། ད་ཨི་བི་ཛ་དེ་རག་ན། 5་years e-visa དེ་རག་ན་རེད་བ། འོ་འདི་འདྲ་རེད། ད་ངེད་ཀྱི་ད་རིང་གི་སྐད་ཆ་བཤད་ཡ་གལ་ཆེན་པོ་དེ། ད་དེང་སང་། Please listen very carefully རེད་བ། དེང་སང་ཨི་བི་ཛ་ཞུ་ཡ་ལ་ད་ཨིན་ཊར་ནེཊ་ནང་ལོགས་ལ་ཅིག་scamming འདྲ་བོ་ཅིག་མང་པོ་བྱུང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨི་བི་ཛ་ཞུ་ཡ་ལས་visa, Indian visa scamming ལབ་ནས་ད་དེ་རྙོག་དྲ་ཆེན་པོ་ཅིག་རེད་ཤག་ཞུ་ཡ་ཡིན་རེད་བ། ད་ངེད་ཀྱི་ང་ཚོ་བི་ཛ་གཏོར་དུས་ཙམ་པ་ལ། ང་ལ་ནི་སྔོན་མ་ལོ་ནས་ཕྱིན་ནས་ད་ད་ལྟ་བི་ཛ་དེ་ལོ་1་མ་གཞི་རྫོགས་ཡོད་མ་རེད། ལོ་4་ད་དུང་བི་ཛ་ཡོད། རྒྱལ་ཁབ་ནང་ལ་ག་དུས་འཛུལ་འཛུལ་རེད་རེད་བ། སེམས་ཁྲལ་ཅི་ཡོད་མ་རེད། ད་བི་ཛ་ཡོད་རེད་བ། གནམ་གྲུ་ཊི་ཀེ་ཊི་གཏོར་ནས་འགྲོ་ཡ་གཅིག་པོ་རེད། ད་ངའི་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨི་བི་ཛ་ཡོད་མ་རེད། བྱས་ཙང་ཉི་མ་5་གི་སྔོན་ལ་ང་ཚོ་ཨི་བི་ཛ་ཨོན་ལའིན་ཞུ་དགོས་རེད་བ། དེ་ཞུས་ཡིན་ར། ཨ་ནི་ཨོན་ལའིན་ཞུ་དུས་ཙམ་པ་ལ་ད་སོ་སོའི་གི་ཁ་པར་ནང་ལ་ཤར་རྒྱག་བྱས་ནས་འགྲིག་གོ་ར། ད་ཁ་པར་ནང་ལ་Indian visa formula, e-visa formula ལབ་ནས་བྲིས་ཀྱི་རེད་བ། དེ་བྲིས་པ་ད་formula གང་ཚང་རྒྱ་གར་གཞུང་གི་ཅིག་པར་ཡོད་སྐྱོ་དང་དེ་ཚོ་ཚང་མ་ཐོག་ནས་formula གང་ཚང་ཐོན་གྱི་འདུག་ར། དེའི་ནང་ལོགས་ལ་རྒྱང་ཡས་དེ་ཚོ་ཚང་མ་རྒྱ་གར་གཞུང་གི་website དང་ཡིན་པ་ནང་བཞིན་གཅིག་པ་གཅིག་རྐྱང་ཐོན་གྱི་འདུག་ར། ད་ལྟ་དེ། འདི་ཚོ་ཚང་མ་ཚར་ནས་ཨ་ནི་ཁ་པར་ཨང་གྲངས་འཁྱེར་ཤོག་ཨ་ནི་པ་ཕ་ག་རེ་བྱེད་ཀྱི་ཡོད། ཨ་མ་ག་རེ་བྱེད་ཀྱི་ཡོད། ཅིག་information, basic information ཚང་མ་དེ་སློང་གི་འདུག་ར། འདི་ཚོ་ཚང་མ་ཚར་ནས་མཐའ་མ་དེ་ལ་payment བྱས་བྱོས་ར། དངུལ་སྤྲད་བྱོས་ར། དངུལ་སྤྲད་དེ་རྒྱ་གར་གཞུང་གི་government གི་website ལ་ཡིན་ན་ཌོ་ལར་80་རེད། ཌོ་ལར་80། ལོ་5་ལ་ཌོ་ལར་80་རེད། ད་སྔོན་མ་དེ་བ་ང་ཟླ་བ་6་ལ་ཌོ་ལར་90་ལེན་ཟེར་བ། ཡུ་རོ་90་ལེན་ཟེར། ད་ད་ལྟ་དེ་ལོ་5་ལ་ཨི་བི་ཛ་དེ་ཌོ་ལར་80་རེད་ཤག་ཡིན་ནའི་ང་ཚོའི་གི་དེ་ལ་ཌོ་ལར་155་ཡིན་ན་ཅིག་ཡིན་ལ་ཟེར་ར། འདི་ཡུ་རོ་ནང་ལ་བསྒྱུར་ནས་ནི་ཡུ་རོ་145་ཤོར་ཟེར་ར། ད་འདི་payment འདི་ལམ་སང་ཨོན་ལའིན་བྱས་ཡིན་ར། ད་payment བྱས་ཚར་ནས་ཨ་ནི་thank you ལ་ཨ་ནི་ཨི་མེལ་ཅིག་སླེབས་ཟེར་ར། ད་རྒྱ་གར་གཞུང་གི་འགྲོ་སྟངས་འདྲ་བོ་བྱས་ནས་ཁོང་ཚོས་ཀྱི་དང་པོ་apply བྱེད་ཀྱི་བྱེད་ཀྱི་ལ་ཁྱེད་རང་གི་identity number འདི་རེད་དང་དེ་འདྲས་སྒོ་ནས་visa status check བྱས་ཡིན་ན་ཨ་ནི་ཨིན་འདྲས་ཨིན་འདྲས་རེད་ལབ་ནས་ཅིག་number ཅིག་སྤྲད་ཀྱི་རེད་ར། ཨ་ནི་འདི་ད་ལྟ་website སྒང་ལ་འགྲོ་ནས་ཉི་མ་གཅིག་གཉིས་རྗེས་ལ་སོ་སོའི་ID དེ་སྤྲད། ཨ་ནི་སོ་སོའི་ག་རེ་རྐྱང་དགོས་ནས་རྐྱང་ན་passport གི་number དེ་རྐྱང་པ་ཡིན་ན་ཨ་ནི་སོ་སོའི་གི་visa ག་ལབ་དགོས་རེད། སྤྲད་ཚར་ཡིན་ནའི་རེད། pending ཡིན་ནའི་རེད། ད་ལྟ་process འགྲོ་བཞིན་པ་ཡིན་ནའི་དེ་ཚོ་ཚང་མ་ལོ་མཐོང་གི་རེད། དེ་སུ་གང་ཅིག་ལ་སྐད་ཆ་དྲི་དགོས་ཡ་ཡོད་མ་རེད། online ལ་འགྲོ་ནས་check བྱས་གཅིག་པོ་རེད། ད་ད་ལྟའི་གི་དེ་ལ་ང་ཚོའི་visa གི་payment དེ་ཚར་དུས་ཙམ་པ་ལ་ཨ་ནི་འབྲེལ་བ་འདུག་སེ་བརླག་website དེ་དང་འབྲེལ་བ་ཐོབ་ཁོ་ར་བརླག་ར། འབྲེལ་བ་ཁྱོན་ནས་མེད་རྒྱུ། ད་ང་ཚོའི་གི་ཨིན་ཌི་ཡ་ད་ཡོང་སྲིད་མ་རེད་བསམ་པ་རེད། ཁ་ཆེ་ང་visa ཞུ་ཞུ་ནས་གི་ཉམས་མྱོང་འདྲ་བོ་ཅིག་ཡོད་ར་ཡ། ཨ་ནི་རྗེས་ལ་ཅིག་Indian གི་website ལ་འགྲོ་ནས་visa status check བྱེད་ཀྱི་ཡིན་ལབ་ཡ་དེ་ལ་འགྲོ་དུས་ID རྒྱག་ཡ་དེ་ལ་རྒྱག་དུས་ང་ཚོ་ལ་website དེ་གི་ID སྤྲད་རྒྱུ་ཅིག་ཡོད་རེད། ཕ་གི་ལ་བླུགས་ནས་passport དེ་number རྒྱབ་དུས་invalid ཨིན་ཌི་ཨིན་ཌི་ལབ་ཀྱི་འདུག་ར། ཨ་ནི་visa དེ་formula དེ་རྒྱག་དུས་ཙམ་པ་ལ་ཨ་ནི་མཐའ་མ་དེ་ལ་དྲི་བ་དྲིས་ལན་ཡོད་ན་ཨ་ནི་ཁ་པར་ཨང་གྲངས་དེ་འདྲས་ཅིག་ལ་དྲི་བ་ཁ་པར་བཏང་ལབ་ནས་བྲིས་ཡོད། ཁ་པར་དེ་ལ་ཁ་པར་བཏང་དུས་ཙམ་པ་ལ་ཁ་པར་ཁྱོན་ནས་འགྲོ་གི་མི་འདུག་ཨ་ནི་ཨི་མེལ་འདྲ་བོ་འདྲ་བཏང་དུས་ན་ཨི་མེལ་ནི་ཁྱོན་ནས་འགྲོ་གི་མི་འདུག་ར། ད་འདི་གིས་ང་ཚོ་ དངུལ་ད་དངུལ་རེད། ཡུ་རོ་145་ལབ་དུས་ཙམ་པ་ལ་དངུལ་ད་དངུལ་རེད་རོ། དེ་ལས་ལྷག་ག་གི་བི་ཟ་པྲོ་སེས་དེ་འགོ་ནས་ཕྱིན་ནས་འགྲོ་ཡ་དེ་ལ་དཀའ་ལས་འདྲ་བོ་ཞིག་དང་སེམས་ཁམས་ལ་ཕུ་སུ་ཐོག་གི་དང་དེ་ག་ལ་ང་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བུ་མོ་རྩ་ལ་ཅིག་བདུན་ཕྲག་གཅིག་ལ་ཐེངས་མ་རེས་རེས་མ་ཞིག་སླེབས་ཐུབ་མི་འདུག་ཨ། ཐག་རིང་པོ་བསྡད་སྐོར་ད་ཆུ་ཏི་རོ་ལ་དེ་ད་ཆུ་ཚོད་7་8་ཀྱི་ས་གནས་ལ་ང་ཐག་རིང་པོ་བསྡད་དུས་ཙམ་པ་ལ་དེ་ལ་བི་ཟ་རང་གི་ཆེད་དུ་ཡོང་དུས་འདི་དོན་དག་དེ་མ་འགྲུབ་ན་ཡང་ང་རྗེས་མ་ནེག་སི་ཝིག་གི་གུང་སེང་ལ་སྒུག་བསྡད་དགོས་ར། དེ་གི་ཕུ་སུ་འདྲ་བོ་ཅིག་ཐོག་ནས་ད་དེ་འདྲས་བྱས་ནས་ང་ནམ་ས་བེང་ལ་ཁ་པར་བཏང་རེད། བེང་ལ་ཁ་པར་བཏང་དུས་ཙམ་པ་ལ་ཁོ་ཚོས་ཀྱི་དངུལ་བཏང་ས་ཀྱི་ཨེ་ཁའུན་ཊི་དེ་ཊེ་རེས་བྱེད་ཐུབ་ཀྱི་ཡོད་མ་རེད་ད། དངོས་གནས་བྱས་ན་དངུལ་ཨེ་ཁའུན་ཊི་ཕར་ཕྱོགས་བཏང་ས་ཀྱི་ཨེ་ཁའུན་ཊི་དེ་ཡོད་ན་ཨ་ནི་ནམ་ས་ཁོ་ར་ཕེ་ནས་པེ་ཤག་དེ་ཚུར་སློང་ཡས་ཅིག་ཡོད་ར། དེ་ཡོང་གི་མི་འདུག་ཨ། ཨེ་ཁའུན་ཊི་དེ་ཊེ་རེས་བྱེད་མ་ཐུབ་དུས་ཙམ་པ་ལ་ག་རེ་བྱས་ནས་ལབ་ན། རྒྱ་གར་གཞུང་གི་ཝེབ་སའིཊ་དེ་ཡིན་ན་དེའི་འོག་ལ་པེ་མེན་ཊི་ཨ་ནི་ཁེ་རེ་ཌིཊ་ཀཱཌ། བི་ཟ། ཌེ་བིཊ་ཀཱཌ། པེ་པཱལ་ལབ་ནས་ཅིག་མང་པོ་ཅིག་ཡོད། ཨ་ནི་དེ་ནས་SBI་ལབ་ནས་State Bank of India་གི་བེང་ཅིག་ཡོད་རེད། མང་ཆེ་ད་ག་རང་གི་བརྒྱུད་ནས་ཐོག་ནས་ཨ་ནི་པེ་མེན་ཊི་དེ་ཆགས་ཀྱི་འདུག་ཨ། སོ་སོའི་གི་ཀཱཌ་ལུང་པ་འདི་གི་ཀཱཌ་ཡིན་པ་ཡིན་ནའི་SBI་གི་ཐོག་ནས་ཨ་ནི་ཕར་རྒྱ་གར་གཞུང་ལ་འགྲོ་གི་འདུག་ཨ་དངུལ་དེ། སོ་ཡིན་ནའི་ང་ཚོའི་གི་ག་རེ་བྱས་པ་ཡིན་ནའི་ད་ཊེ་རེས་བྱེད་ཐུབ་ཀྱི་ཡོད་མ་རེད་ད། དེ་བྱེད་མཁན་དེ་སུ་རེད་ལབ་ནས་རོ། ཨ་ནི་རྗེས་ལ་རྒྱ་གར་གཞུང་གི་ཝེབ་སའིཊ་སྒང་ལ་འགོ་ནས་ཅིག་ལྟ་དུས་ཙམ་པ་ལ་ཁྱེད་ཚོ་གཟིགས་ཡ་ལོ་རྗེས་ལ་དུས་ཚོད་ཡོད་དུས་ཙམ་པ་ལ་Indian Government Visa་ལབ་ནས་བྲིས་དང་འདི་ནང་ལོགས་ལ་Visa Scam་ལབ་ནས་རྒྱ་གར་གཞུང་གི་ཝེབ་སའིཊ་ད་ག་རང་སྒང་ལ་འདི་འདུག་ཁོང་ཚོས་ཀྱི་ཝར་ནིང་སྤྲད་ཤག་ཝར་ནིང་སྤྲད་འདུག་ར། འདི་ནང་ལོགས་ལ་ཅིག་ཝེབ་སའིཊ་ཁ་ཤས་ཀྱི་མིང་ཅིག་སྤྲད་ཤག་ཟེར་ར། དེ་ཚོའི་གི་བརྒྱུད་ནས་ཨ་ནི་རྩ་བ་ཉིད་ནས་ཅིག་ཕོར་མུ་ལ་ཕིལ་ཨབ་མ་བྱེད། ང་རང་གི་ད་སེམས་པ་མ་བཟོད་ནས་ཞུ་གི་ཡོད་ར། བི་ཟ་ཞུ་ཡས་དེ་ག་དུས་ཡིན་ནའི་Government of India་གི་ཝེབ་སའིཊ་ད་ག་རང་མ་ཤེས་གཞན་པ་ཨི་བི་ཟ་དེ་སུ་གཅིག་ལ་བྱེད་ཐུབ་ཡོད་མ་རེད་ལབ་ཟེར་ར། ཨི་བི་ཟ་དེ་རྒྱལ་ཁབ་མ་འདྲ་མ་འདྲ་ལ་རྒྱ་གར་གྱི་གཞུང་ཚབ་ཡོད་རེད་ད། ཀོན་སུ་ལེཊ་དེ་ཚོ་ལ་བྱེད་ཐུབ་མི་འདུག་བ། ཨི་བི་ཟ་ལབ་ཡས་དེ་ང་ཚོའི་གི་སོ་སོ་ས་གནས་འཛམ་གླིང་ཁུག་ཀྱོག་ག་བ་ལ་བསྡད་ཀྱི་ཡོད་ནའི་ཨ་ནི་བི་ཟ་དེ་ཨོན་ལའིན་རྒྱག་དུས་ཙམ་པ་ལ་དེ་རྒྱ་གར་གཞུང་གི་ཝེབ་སའིཊ་སྒང་ད་ག་རང་མ་གཏོགས་གཞན་པ་སུ་གཅིག་ལ་བྱེད་ཐུབ་ཡོད་མ་རེད་ཟེར་ར། རྒྱ་གར་གཞུང་གི་དེ་བི་ཟ་གི་ལས་ཀ་དེ་གཞན་པ་ལ་ཨའུཊ་སོར་སིང་བྱེད་ཡོད་མ་རེད་ལ། ཨའུཊ་སོར་སིང་ལབ་ན་ཧ་གོ་གི་ཡོད། ལས་ཀ་དེ་ཚོ་མི་གཞན་པ་ལ་སྤྲད་ཡ་བྱེད་དོ་ཨ། ད་ཀོ་མི་ཤན་བེ་སིས་དང་ག་རེ་ཡིན་ནའི་དེ་འདྲས་ཡོད་མ་རེད་ལ་ཟེར་ར། དངུལ་དེ་ཚུར་རང་མ་རེད། ཁ་ཅིག་ན་ཕར་ཕྱོགས་ཀྱི་སི་ཀེ་མར་གྱི་ཨེ་ཁའུན་ཊི་དེ་ཡོད་མ་རེད་ར། པེ་མེན་ཊི་བྱེད་དུས་ཙམ་པ་ལ་ཅིག་དེའི་ཐོག་ནས་པེ་བྱེད་ལབ་དུས་ང་ཚོས་ཀྱི་མ་བྱེད་རང་བྱེད་འདྲ་བོ་ཅིག་ཐུག་རེད། གཞན་པ་ཡང་བི་ཟ་པྲོ་སེས་དེ་བྱས་ན་ཡང་དུས་ཚོད་འགོར་གྱི་ར། འགོར་ནས་ཡང་ཅིག་བྱེད་དེ་དེ་ལྕགས་སྲིན་པོ་འདྲ་བོ་ཅིག་འདུག་ཨ། པཱ་སི་པོར་ཊི་ཕོ་ཊོ་ཨབ་ལོཌ་བྱེད་དགོས་ཀྱི་རེད། སུ་ལས་ཀ་མང་པོ་ཆགས་ཀྱི་འདུག་ཨ། ནི་སེམས་པ་ཕུ་སུ་ཐོག་གི་འདུག་ཨ། དེ་གི་ཨ་ནི་མགྱོགས་པོ་ཚར་ཡ་ཆེད་དུ་ད་ང་ཚོས་ཀྱི་ཨོན་ལའིན་དེ་ལ་ཅིག་ནོར་འཁྲུལ་ཆགས་ད་ད་ལྟ་ཝེབ་སའིཊ་དེ་ནོར་འཁྲུལ་ཆགས་ནས་ང་ཚོ་སི་ཀེ་མིང་ཝེབ་སའིཊ་ཅིག་ལ་སླེབས་རེད་ར། ད་སི་ཀེ་མིང་དེང་སང་ག་བ་ག་ས་ལ་འགྲོ་དང་འགྲོ་བཞིན་པ་རེད། ད་ལབ་སི་ཀེ་མིང་ལབ་ནས་ཡང་མི་ཁ་ཤས་ཅིག་ལ་དཀའ་ངལ་བྱུང་རྒྱུ་དེ་འདྲས་འདུག་ར་བ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་བྱུང་རྒྱུ་དེ་འདྲས་ཡང་རྐང་རེ་གཉིས་ཅིག་ཡོད་རེད་ར། དེ་ཡང་བཤད་ན་ཆོ་མི་འདུག་ར། ཡིན་ནའི་སི་ཀེ་མིང་བྱེད་རྒྱུ་འདུག Love scamming, marriage scam ལབ་ཡིན་འདི་འདུག་ཡིན་ནའི་Indian e-visa scam ལབ་ཡ་དེ་ང་ཧ་གོ་ར་གོ་མ་སོང་ཨ། ཡང་དེ་འདྲའི་བྱུང་རྒྱུ་དེ་འདྲའི་བྱས་ཙང་ཧང་སངས་སོང་ཨ། ཨ་ནི་ད་ར་ཞོགས་ཀས་ངེད་ཀྱིས་ད་ལྟ་ཨེམ་བྷ་སི་ལ་ཁ་པར་བཏང་ཡིན། དངོས་གནས་བྱས་ན་ང་ཚོ་ད་བེང་ནང་ལོགས་ལ་ཅིག་ཡིན་གཅིག་མིན་གཅིག་ཊེ་རེས་བྱེད་ལབ་ནས་ཕར་ཤུགས་རྒྱག་དགོས་ཡ་ཅིག་ཡོད་ར། ཡིན་ནའི་དེའི་ཕར་ཕྱོགས་དེའི་ལས་ཀ་དེ་ཕལ་ཆེར་འདྲ་བོ་ཅིག་ཁག་པོ་འདྲ་བོ་ཅིག་ཡིན་པ་ཧ་གོ་དུས་ཙམ་པ་ལ་ཀོན་སུ་ལེཊ་ལ་ཕོན་བཏང་ཡིན་ར། ཀོན་སུ་ལེཊ་ལ་ཕོན་བཏང་དུས་ཨེ་མར་ཇེན་སི་ནམ་བར་ལ་སླེབས་སོང་། ཁོང་ཚོས་ཀྱི་དེ་ཨེ་མར་ཇེན་སི་མ་རེད་ལབ་ཟེར་ར། ཨ་ནི་བྱས་ཙང་ཀོན་སུ་ལེཊ་ཕ་གི་ལ་དུས་ཚོད་འགྲོ་ཡ་དེ་ལ་ཨ་ནི་ཕ་གིར་འགྲོ་ནས་བི་ཟ་ད་ཅིག་རག་རྒྱུ་ཅིག་ཡོད་ར། ད་ཕེག་ཅིག་ཡོད་ར། ད་ཕེག་ལབ་པ་ར། ད་ངས་ད་ལྟ་སྒྲུང་གང་ཚ་གོ་ན་ཤེས་ན་ཧ་གོ་ར། ད་ཤོག་གུ་ནང་ལ་ཡོད། Visa has been applied. རྒྱ་གར་གཞུང་གིས་བི་ཟ་སྤྲད་རྒྱུ་དང་གཅིག་པ་གཅིག་རྐྱང་རེད་འདུག་ལྟ་བ་དང་ངེད་ཀྱིས་no, no, no, དེ་ད་ནོར་འཁྲུལ་ཡོང་སྲིད་ཀྱི་མ་རེད་བསམ་སོང་ཨ། ཡང་ཡིན་ནའི་འདུག་ལྟ་དུས་ཙམ་པ་ལ་གཅིག་པ་གཅིག་རྐྱང་རེད་ཤག་ར། ཨ་ནི་ད་there is a beautiful ending too ར། ད་ལྟ་ངེད་ཀྱིས་ད་ལྟ་བཤད་དུས་ཙམ་པ་སི་ཀེ་མིང་ལབ་དུས་ཞེད་སྣང་ཚ་པོ་འདྲ་ཞིག་འདུག But please, གཅིག་པ་གཅིག་རྐྱང་རེད་འདུག་ད་ངེད་ཀྱི་ཀོན་སུ་ལེཊ་ལ་ལབ་ཡིན་པ། ཨ་ནི་ང་བི་ཟ་གི་དེ་འདྲས་དེ་འདྲས་ཡིན། ཨ་ནི་ད་ལྟ་Indian website ལ་ལྟ་དུས་ཙམ་པ་ལ་དེ་བི་ཟ་སི་ཀེ་མར་རེད་ལབ་ཀྱི་འདུག་དེ་འདྲས་ཝེབ་སའིཊ་ད་ག་རང་གི་ཐོག་ནས་ཨ་ནི་སི་ཀེམ་ཆགས་ཀྱི་ཡོད་རེད་ལབ་ཀྱི་འདུག་ལབ་ཡིན་པ། ཡང་ད་ལྟ་མིང་ཅིག་ཡོད་རེད་ར། ཨ་ནི་ ཨེ་མར་ཇེན་སི་མ་རེད་ལབ་སོང་། ཨ་ནི་ཨེམ་བྷ་སི་རང་ལ་འགྲོ་ནས་ཀོན་སུ་ལེཊ་ལ་དགོང་དག་ཆུ་ཚོད་4་པ་ནས་5་པ་བར་ལ་ཨ་ནི་སོ་སོའི་གི་འགྲོ་ནས་ཨ་ནི་ཕ་གི་ལ་ཅིག་ཝེ་རི་ཕའི་བྱེད་ག་རྒྱུག་འུ་ལ་བི་ཛ་ལག་པ་ལ་རག་རྒྱུ་དེ་དངོས་གནས་ག་ལབ་དགོས་རེད། ཝེ་ལིཌ་རེད་དོ་མིན་དོ། ཕེག་རེད། སི་ཀེམ་རེད། ཡང་མིན་ན་ཨོ་རི་ཇི་ནལ་བི་ཛ་རེད། དེ་ཚོ་ཅིག་ཝེ་ལི་ཌེཊ་བྱེད་ག་རྒྱུག་འུ་ལ། འདི་གི་ང་ཚོ་ཅིག་ཆུ་ཚོད་4་པ་དང་4་དང་སྐར་མ་15་ལ་ཕ་གི་ཏག་ཏག་སླེབས་པ་བྱས། ཨ་ནི་ཕ་གི་བི་ཛ་ཞུ་ཡས་དེ་ཚོ་ད་སྒུག་བསྡད་དགོས་ར། ད་ཕ་གི་ལ་4་དང་5་པའི་གི་དུས་ཚོད་ཅིག་ཡོད་ར། ཨིབ་ནིང་ལ། འོ་འདི་ནམ་རྒྱུན་ཞོགས་ཀས་བི་ཛ་ཞུ་མཁན་འདྲ་ཡོད་ན་དགོང་དག་རག་རྒྱུ་དེ་ཚོ་དགོང་དག་ལེན་ག་ཤོག་ལབ་གི་རེད། ད་ང་འདྲ་བོ་བྱས་ན་སྔོན་མ་ཅིག་ག་ལབ་དགོས་རེད། རྒྱ་གར་གྱི་མ་རེད། ཨོ་སི་ཁྲི་ཡ་གི་གཞུང་གི་མི་སེར་གྱི་ཐོབ་ཐང་དེ་ངེད་ཀྱིས་ལོ་མང་པོ་ཅིག་མ་ལེན་ནས་བསྡད། ད་ང་ཚོ་བོད་རང་དབང་རང་བཙན་རག་གི་རེད། བོད་ལ་འགྲོ་ཡས་ཀྱི་དེ་རེད་ལབ་ནས་ང་ཚོ་ཆུང་ཆུང་སྒང་ནས་ཀླད་པ་ནང་དེ་བླུགས་བཞག་ཡོད་ར། རྗེས་ལ་ལྟ་དུས་དེ་འདྲས་རེད་མི་འདུག་ཨ། ཨ་ནི་སོ་སོ་ལ་གྱོང་རེད་འདུག་ཨ། ཡང་མི་སེར་གྱི་ཐོབ་ཐང་དེ་ཁྱོན་ནས་མ་ཐར་ནས་ཡོད་རེད་ལབ་ཡས་བརྗོད་ར། ང་འཛུལ་སྟངས་ནས་ཕྱིན་ནས་ཐང་ཐང་ལོ་དེ་འདྲས་མང་པོ་དེ་བྱས་ཙང་ངེད་ཀྱིས། མི་སེར་གྱི་ཐོབ་ཐང་དེ་ལེན་ནས་ད་ང་ལ་ཡུ་རོ་པན་གྱི་པཱས་པོར་ཅིག་འཁྱེར་ཡོད་རེད་བ། ཨ་ནི་འདི་གི་ཐོག་ནས་ད་ངེད་ཀྱིས་ཧ་གོ་གོ་ད་ཞོགས་ཀས་བི་ཛ་ཅིག་ཞུ་ག་འགྲོ་གི་རེད་བ། ཆུ་ཚོད་9་པ། 9་དང་ཕྱེད་ཀ། 10་པ། 10་དང་ཕྱེད་ཀ་བར་དུ་འདུག་བ། དེ་ནས་ཨེབ་ལི་ཀེ་ཤན་རྒྱག་ར། ཨིབ་ནིང་ཆུ་ཚོད་4་པ་ནས་5་པ་བར་དུ་བི་ཛ་ལེན་ག་འགྲོ། ཉི་མ་གཅིག་ལ་དུས་ཚག་ལ་ནས་ཐོན་གི་རེད། ཧོན་ཐོ་རེ་གི་བི་ཛ་སར་བིས་ཡག་པོ་ཡོད་རེད་བ། བྱས་ཙང་ད་ད་ལྟ་དེ་ལ་ཡང་ང་བི་ཛ་ལེན་ག་འགྲོ་དགོས་མ་རེད། བི་ཛ་ལག་པ་ལ་ཨོན་ལའིན་རག་རྒྱུ་དེ་ཝེ་ལི་ཌེཊ་བྱེད་ག་འགྲོ་དགོས་ར། ཡང་ང་འདི་ཕ་གི་ལ་ཏིས་ཅིག་སྒུག་དགོས་ཐུག་སོང་། ག་ཅི་ལབ་ན་རྒྱ་གར་མི་སེར་དེ་ཚོའི་སླེབས་མཁན་དེ་འདྲས་འདུག་ཁ་སྙིང་རྗེ་གཅིག་ད་ད་རེས་པཱས་པོར་བརླག་སོང་ལབ་ནི། ད་པཱས་པོར་དེ་སྒང་ལ་ཨ་ནི་ཡུ་རོ་པན་ཡུ་ནི་ཡན་ནང་ལོགས་ལ་ཀྱང་གང་ཟག་ཁྱབ་མེད་ཀྱི་བི་ཛ་དེ་འདུག་བ། བྱས་ཙང་ད་ཕ་ཡུ་རོབ་ནང་ལོགས་ལ་ཁྱབ་མེད་དེ་ཡོད་མ་རེད། འདི་ག་ལ་རྒྱ་གར་ལ་ཕར་ལོག་པ་ལས་པཱས་པོར་ཡོད་མ་རེད། བྱས་ཙང་དེ་མཉམ་དུ་ད་ལྟ་སྐད་ཆ་གཉིས་པ་ཅིག་སླེབས་ཀྱི་འདུག་རེད་བ། ད་ལྟ་སྐད་ཆ་དང་པོ་དེ་ཀོན་ཊི་ནིའུ་མ་བྱེད་གོང་ནས། བྱས་ཙང་ཕར་ལོག་ཡ་ལ་ཨ་ནི་པཱས་པོར་དེ་ཨི་ཤུ་བྱེད་ཀྱི་མི་འདུག་ཨ། ཀོན་སུ་ལེཊ་ལ་ཨི་ཤུ་བྱེད་ཀྱི་ཐོབ་ཐང་དེ་མི་འདུག་ཨ། བྱས་ཙང་ཁོང་ཚོས་ཀྱི་རྒྱ་གར་ལ་ཕར་ལོག་ཡ་ལ་ཝན་ཊའིམ་ཡུས་ཆེད་དུ་ཁོང་ཚོས་ཀྱི་ཊེ་ཝེལ་ཌོ་ཀུ་མེན་ཊི་ཅིག་སྤྲད་ཀྱི་འདུག་རྒྱ་གར་ནང་རྒྱ་གར་བར་དུ་ཏག་ཏག་སྐྱེལ་ཡ་ལ། ད་དེ་ཡང་རྒྱ་གར་གཞུང་གི་ཧོན་ཐོ་རེ་ཡག་པོ་ར། དཔེར་ན་ཆ་བཞག་ན་ང་འདྲ་བོ་ཅིག་རྒྱ་གར་ལ་ངའི་ཨོ་སི་ཊན་པཱས་པོར་དེ་བརླག་ན་ཨ་ནི་ང་ལ་ཨོ་སི་ཊན་གྱི་ཨེམ་བྷ་སི་ལྡི་ལི་ནས་ཚུར་ལོག་ཡས་ཀྱི་ཊེ་ཝེལ་ཌོ་ཀུ་མེན་ཊི་དེ་ཡིན་གཅིག་མིན་གཅིག་སྤྲད་ཀྱི་རེད་ར། འོ་འདི་འདྲ་བོ་བྱས་ནས་ཀྱང་དེ་མི་གཅིག་དེ་གི་དཀའ་ངལ་ལ་ཞེ་པོ་ཅིག་འགོར་བསྡད་ནས་ང་ཚོ་ཏིས་མང་པོ་སྒུག་དགོས་ཐུག་སོང་ཨ། མཐའ་མ་དེ་ལ་དུས་ཚོད་སྤྲད་སོང་། དུས་ཚོད་སྤྲད་དུས་ཙམ་པ་ལ་ནི་ངེད་ཀྱི་ནམ་ས་ཁོ་ར་ཤེས་ཡིན་ར། ང་ཚོའི་གི་དེ་པཱས་པོར་མ་རེད། བི་ཛ་དེ་འདྲའི་ཨོན་ལའིན་ལ་དེ་འདྲའི་ཞུས་ནས་ད་ད་ལྟ་དེ་འདྲའི་འདྲ་བོ་ཅིག་རེད་ཤག་ལབ་དུས་ནམ་ས་ཁོ་ར་མི་དེ་གད་མོ་ཤོར་སོང་ར། ཨེམ་བྷ་སི་མི་དེ་གད་མོ་ཤོར་ནས་སི་ཀེམ་མར་ཡིན་པ་ཧ་གོ་ཤག་སི་ཀེམ་གྱི་བི་ཛ་དེ་ཡིན་རྒྱུ་དེ་ཧ་གོ་སོང་། ག་ཚོད་སྤྲད་ཡིན་ལབ་སོང་། ཨ་ནི་ཡུ་རོ་145་སྤྲད་ཡིན་ལབ་ར། བི་ཛ་དེ་ལག་པ་ལ་བསྟན་ད་ལབ་སོང་། ལྟ་ནི་ཨེ་འདྲ་ལབ་སོང་། བི་ཛ་དེ་ལ་ནོར་འཁྲུལ་མི་འདུག་ལབ་སོང་ར། བི་ཛ་ཏག་ཏག་རེད་ཤག་ལབ་སོང་ར། དེ་བ་དེ་ལ་ང་ཚོས་ཀྱི་དོ་སྣང་མ་བྱེད་རྒྱུ་བྱོས་ར་ཡ། Payment of$80 རི་སིབ་བྱས་སོང་ལབ་ནས་བི་ཛ་གི་བ་དེ་ལ་བྲིས་འདུག་ཨ་ཡ། ད་འོ་འདི་རེད་ལབ། སི་ཀེམ་མར་དེ་ཚོས་ཀྱི་ག་རེ་བྱེད་ཀྱི་འདུག་ཟེར་ན་ར། ཁོང་ཚོས་ཀྱི་ང་ཚོས་ཀྱི་ཨིན་ཕོར་མེ་ཤོན་ཚང་མ་ལོ་ལེན། ཨ་ནི་ཁོ་རང་ཚོས་ཀྱི་ང་ལས་ཀ་ཚང་མ་སོ་སོས་བྱེད་དགོས་ར། པར་བླུག་ཡ་དང་པཱས་པོར་དང་ཨིན་ཕོར་མེ་ཤོན་ཚང་མ། ཁོང་ཚོས་ཀྱི་ཨིན་ཕོར་མེ་ཤོན་དེ་ཚོ་རྒྱ་གར་གཞུང་གི་ཝེབ་སའིཊ་དང་གཅིག་པ་གཅིག་རྐྱང་བཟོས་ནས་རྦད་ཁོ་རང་ནོར་འཁྲུལ་ཁྱོན་ནས་མེད་སྐྱོ་གི་ཚོར་བ་འདྲ་བོ་ཅིག་སླེབས་ཡ་བྱས་ནས་འདི་ནང་ལོགས་ལ་སོ་སོའི་གི་ཨོ་རི་ཇི་ནལ་འདི་རེད་བསམ་ནས་རྒྱང་གི་རེད་བ་ཡ། འདི་གི་ཨིན་ཕོར་མེ་ཤོན་འདི་ཁོང་ཚོའི་གི་ཨ་ནི་ཕར་ཕྱོགས་ལ་ཝེབ་སའིཊ་ཨོ་རི་ཇི་ནལ་འདི་ནང་ལ་ཕར་བླུགས། ཨ་ནི་ཕ་ནས་བི་ཛ་ཨི་ཤུ་བྱེད་ཀྱི་རེད་བ། འོ་འདི་ཁོང་ཚོར་རག་གི་རེད་བ། ཡང་འདི་ང་ཚོ་ཚུར་བསྐུར་ནས་ད་འདི་པར་དེ་ལ་ཌོ་ལར་80་ནས་ཡུ་རོ་140། ཌོ་ལར་80་ཚབ་ལ་ཡུ་རོ་145་ལེན་ན་ད་གོང་ཌབ་བལ་འདྲ་བོ་ཅིག་ལེན་ས་བི་ཛ་ལ། ད་དངུལ་འདི་ད་200%་ལེན་དགོས་རེད་ར། 100%་ནས་200%་པེ་ཤ་ཐོལ་བ་ཟ་དགོས། ད་ཁོང་ཚོའི་གི་ལས་ཀ་འོ་འདི་རེད་དོ། ཡག་པོ་བྱས་ནས་འདུག་ལྟ་དུས་ཙམ་པ་ལ་སི་ཀེ་མིང་འདི་པེ་ཤ་རང་གི་ཐོག་ཏུ་ཨེ་འདྲ་བྱེད་དགོས་རེད་ལབ་གི་འདུག་ཨ། ཡང་བྱས་ཙང་ད་ལྟ་རྒྱ་གར་དེ་གི་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་ལ། ང་ཚོའི་གི་Indian Embassy in Vienna འོ་འདི་ལ་ཝེབ་སའིཊ་600་གི་མིང་ཡོད་ལ། Please listen carefully. The website, 600 different scamming websites for Indian visa. ད་དེ་ཡི་ཀྱང་འཛམ་གླིང་ས་གནས་ག་བ་ལ་བསྡད་ཀྱི་ཡོད་ནའི་དེ་ཚོ་ཚང་མས་ཀྱི་ཁྱེད་རང་ཚོས་ཀྱི་དེ་ནོར་འཁྲུལ་དེ་བཟོས་སྲིད་པ་ཅིག་རེད། བྱས་ཙང་ངེད་ཀྱིས་ལབ་ཀྱི་ཡོད་བ། བྱས་ཙང་ཁོང་ཚོ་ལ་དེ་གསར་པ་རེད་མི་འདུག་བི་ཟ་སི་ཀེ་མིང་དེ་མང་དྲགས་ནས་བྱས་ཙང་རྒྱ་གར་དེ་གི་བསླབ་བྱ་རྒྱག་སོང་། བི་ཟ་ཨོན་ལའིན་ཨི་བི་ཟ་དེ་ཞུ་ཡས་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་རྒྱ་གར་གཞུང་གི་ཝེབ་སའིཊ་ད་ག་རང་སྒང་ལ་ཞུས། There is no other website. There is only one website for Indian e-visa. Only it ends with .government.in. གོ་ཝར་མེན་ཊི་འཛམ་གླིང་ས་གནས་ག་བ་ལ་ཡོད་པ་ཡིན་ནའི་ཟེར་བ། ཨ་ནི་གཞུང་གི་ཝེབ་སའིཊ་ཅིག་ཡིན་པ་ཡིན་ན། འདི་གི་ཝེབ་སའིཊ་གི་ཨེན་ཌིང་དེ་ལ་གོ་ཝར་མེན་ཊི་ཌོཊ་ཨ་ནི་in for རྒྱ་གར། ཨ་ནི་AT for Austria, government.at for Austria, government dot དཔེར་ན་ཆ་བཞག་ན་US འདྲ་བོ་ཅིག་ཡིན་པ་ནི་US། གཞན་པ་ཡང་གོ་ཝར་མེན་ཊི་ཝེབ་སའིཊ་གོ་ཝར་མེན་ཊི་བྲིས་ཀྱོག་བྱས། ཨ་ནི་in ལ་ནི་ཨིན་ཌི་ཡ་བྲིས་ཀྱོག་བྱས། འདི་བར་དེ་བ་ལ་org, ORG, org, .com དང་དེ་ཚོ་ཡོད་ན་དེ་ཚོ་ཚང་མ་ཕེག་རེད་ལ། གོ་ཝར་མེན་ཊི་གི་ཝེབ་སའིཊ་ཨོ་རི་ཇི་ནལ་ཝེབ་སའིཊ་ཚང་མ་ལ་blah blah blah at government dot ཨ་ནི་ལུང་པ་འདི་གི་མིང་འོ་དེ་འདྲ་རེད་ལ། ད་འདི་ཡིན་དུས་ང་ཚོས་ཀྱི་ཡག་པོ་བྱས་ནས་ལྟ་རེད། བི་ཟ་ཨི་ཤུ་བྱེད་མཁན་དང་དངུལ་ལེན་མཁན་དང་དེ་ཚོས་ཀྱི་ག་རེ་རེད་དོ་ལབ་ནས་ཕེག་བི་ཟ་འདི་གི་མིང་འདི་ཨ་ནི་Indian visa at ག་རེ། Government of མར་gov.org.in ལབ་ནས་བྲིས་ཤག་ད་org དེ་ཚིག་ད་ག་རང་ལ་ང་ཚོས་ཀྱི་དོ་སྣང་མ་བྱས་ནི་ཨ་ནི་ད་ལྟ་དངུལ་ཐོལ་པ་ཤོར་རེད། དེ་འོ་འདི་ཤོར། ད་པེ་ཤག་ཐོལ་པ་ཤོར་རེད། སྤྱིར་བཏང་ནས་ད་ངེད་ཀྱི་སྐད་ཆ་ཚང་མ་ལ་རི་ཀོར་ཌིང་ཡོད། Just as a kind of witness, you know, in the future. འོ་འདི་གི་ར། ཡིན་ནའི་ང་འདི་ད་ལྟ་དེ་ལ་བེད་སྤྱོད་བཏང་གི་མེད། ག་རེ་བྱས་ན་འདི་ཨེ་མར་ཇེན་སི་དང་དངོས་གནས་ཀྱི་བི་ཟ་འདི་ཨེར་པོར་ཊི་ལ་སི་ཊེ་རེན་ཌེ་ཌི་འདྲ་བོ་བྱས་ནས་ནང་ལོགས་མ་ཐར་ནས་བྱས་ན་ཨ་ནི་ང་ད་ལྟ་སྐད་ཀྱི་རི་ཀོར་ཌིང་ཚང་མ་དེ་འདི་དུས་ང་གཞི་ནས་བེད་སྤྱོད་བཏང་ཡིན། ད་ལྟ་བེད་སྤྱོད་བཏང་ཡ་མེད། ག་རེ་བྱས་ན་ད་ལྟ་པོ་སི་ཊིབ་འདྲ་བོ་ཞིག་ཞེ་པོ་ཅིག་མཐོང་གི་འདུག་ར། ད་བུ་མོ་དང་ང་གཉིས་ཀྱི་སེམས་ཁྲལ་དེ་འདི་རེད། བི་ཟ་རྒྱག་དུས་ཙམ་པ་ལ། སོ་སོའི་གི་ཨིན་ཕོར་མེ་ཤན་ཚང་མ། ནང་ག་བ་ལ་བསྡད་ཀྱི་ཡོད་ཨེ་ཌེ་རེ་སི་ཚང་མ། ཨ་ནི་སོ་སོའི་གི་པ་ཕ་དང་ཨ་མའི་གི་ཨེ་ཌེ་རེ་སི་ཚང་མ། པ་ཕ་དང་ཨ་མ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ཨེ་ཌེ་རེ་སི་ག་བ་བསྡད་དགོས་རེད། ཁ་པར་ཨང་གྲངས། ཨི་མེལ་ཨེ་ཌེ་རེ་སི། ཨ་ནི་བེང་གི་ཨེ་ཁའུན་ཊི་དེ་ནི་རྗེས་ལ་འགྲོ་གི་ར། པེ་བྱེད་དུས་ཙམ་པ་ལ་སོ་སོའི་གི་ཨེ་ཁའུན་ཊི་དེ་རྒྱབ་ར། ཀཱཌ་ནམ་བར་དེ་རྒྱབ། དེ་གི་རྒྱབ་ལ་ཅིག་སི་ཀི་རེཊ་དེ་ཚོ་ཚང་མ་ལ་ཝེབ་སའིཊ་སྒང་ལ་སེབ་བྱེད་དུས། ཨ་ནི་དེ་ཨིན་ཕོར་མེ་ཤན་ཞེ་པོ་ཅིག་ད་ལྟ་སི་ཀེ་མར་དེ་གི་ལག་པ་ལ་རག་དུས་ཙམ་པ་ལ་ཉེན་ཁ་གཅིག་པུ་འདྲ་བོ་ཅིག་མཐོང་སོང་། དཔེར་ན་ཆ་བཞག་ན་ག་བ་ལ་བསྡད་ཀྱི་ཡོད་པ་ཧ་གོ་དུས་ཙམ་པ་ལ་ཨ་ནི་དེ་ལ་ས་གནས་དེ་ལ་ཡོང་ནས་ཅིག་ཀིཌ་ནེབ་ཀྱི་ཀེ་སི་ཡོང་སྲིད་པ་ཅིག་རེད་ལབ་ཡ་ཅོ་ར། ད་པར་དེ་ལ་ག་འདྲ་འདྲ་བོ་ཅིག་འདུག་ཅིག་ད་བུ་མོ་སྙིང་རྗེ་བོ་ཅིག་འདུག་ན་འདུག་ཕོ་གསར་སྙིང་རྗེ་བོ་ཅིག་འདུག་ན་འདུག་བསམ་ནས་དེ་ཚོ་ཀིཌ་ནེབ་བྱེད་ཀྱི་དངངས་སྐྲག་དེ་ཅིག་ང་ལ་སླེབས་སོང་ར། སི་ཊོག་ཀིང་བྱེད་ཀྱི་དངངས་སྐྲག་དེ་ཅིག་སླེབས་སོང་ར། ད་ལྟ་བུ་མོ་ལ་ཁ་པར་དེ་བི་ཟ་ཞུ་རྒྱུ་དེ་གི་ཐོག་ནས། ཨ་ནི་གཉིས་པ་དེ་ལ་སོ་སོའི་གི་པཱ་སི་པོར་ཅིག་ནང་ལོགས་ལ་ཨིན་ཕོར་མེ་ཤན་ཚང་མ་ཡོད་དུས་ཙམ་པ་ལ་རྗེས་མ་པཱ་སི་པོར་བརླག་སོང་ལབ་ནས་ཨ་ནི་སོ་སོའི་གི་སྤུ་གུ་གི་གདོང་པ་གཅིག་པ་འདྲ་བོ་ཅིག་འཚོལ་ནས་ཨ་ནི་ཕེག་པཱ་སི་པོར་བཟོས་ནས་སོ་སོའི་གི་མིང་དེ་ཨའི་ཌེན་ཊི་ཊི་གང་ཟག་ལ་བེད་སྤྱོད་བཏང་ནས་ཨ་ནི་གཞན་པ་ཅིག་ལ་པཱ་སི་པོར་བཟོས་ནས་ཨ་ནི་ཡར་མར་ཅིག་ཧིའུ་མན་ཊེ་རེ་ཕི་ཀིང་བྱེད་ཡ་ལ་བེད་སྤྱོད་བཏང་སྲིད་ཀྱི་རེད་བསམ་ནས་འདི་ང་ཡང་that was my second concern. ཀོན་སརན་གཉིས་པ་དེ་རེད་བ། འདི་གི་དངངས་སྐྲག་ཞེ་པོ་ཅིག་སྐྱེས། ཀོན་སརན་གསུམ་པ་དེ་ག་རེ་སྐྱེས་སོང་ཟེར་ན། སོ་སོ་ཙམ་མིན་པ་སོ་སོའི་གི་རྒྱ་གར་ལ་སོ་སོའི་གི་ཀོན་ཊེག་སུ་ཡོད་དེ་གི་ནམ་བར་ཨེ་ཌེ་རེ་སི་ཚང་མ་ལོ་འཁྱེར་ཤོག་ལབ་ཀྱི་འདུག་ཨ། ཡང་འདི་ཕ་གི་ལ་ཡང་གནོད་པ་སྐྱེལ་ཡ་གི་ཅིག་སི་ཀེ་མར་དེ་ཚོ་ཡིན་ན་ཅིག་པེ་ཤག་འཕྲོག་ཡ་དང་གནོད་པ་སྐྱེལ་ཡ་གི་དེ་འདྲའི་གི་ཐོག་ནས་དཀའ་ངལ་ཅིག་ཆགས་ཀྱི་རེད་བསམ་ནས་that was my third concern ར། འོ་འདི་ཆགས་སོང་ར། ཨ་ནི་བཞི་པ་དེ་ལ། སོ་སོའི་གི་བེང་ཨེ་ཁའུན་ཊི་དང་སོ་སོའི་གི་སི་ཝི་གི་རྒྱབ་དེ་ནམ་བར་དེ་ཚོ་ཚང་མ་ལོ་ཝེབ་སའིཊ་སྒང་ལ་ཡོད་དུས་ཙམ་པ་ལ་སོ་སོའི་གི་བེང་ནས་པེ་ཤག་དེ་ཚོ་རྐུ་མ་རྒྱག་ཡ་གི་ཉེན་ཁ་ཡོད་རེད་བསམ་ནས་འདི་གི་དངངས་སྐྲག་བཞི་པ་དེ་སྐྱེས་སོང་ར། These were four main reasons ར། ཨ་ནི་དེ་ནས་ལྔ་པ། Most important ད་ལྟའི་གི་གནས་སྟངས་དེ་ལ་ལྟ་ན་རྒྱ་གར་ལ་འགྲོ་ཡ་ཆེད་གྲ་སྒྲིག་ཞེ་པོ་ཅིག་བྱས། ཨ་ནི་ཅ་ལག་ཚང་མ་འཁྱེར། གནམ་གྲུ་ཊི་ཀེ་ཊི་ཉོས་རེད་བ། ཨ་ནི་དེ་ནས་ཨེར་པོར་ཊི་ལ་འགྲོ་ནས་བི་ཟ་དེ་རྫུན་མ་རེད་ལབ་ན། ཁ་ཅིག་སི་ཀེ་མར་སི་ཝེབ་སའིཊ་ནས་རེད་བ། ཨ་ནི་ཚང་མ་ཆོ་མེད་རྒྱུ་ཆགས་སོང་། དེ་ཚོ་དངངས་སྐྲག་ལྔ་ལ་བརྟེན་ནས་ད་ངེད་ཀྱིས་ད་རིང་ཁྱེད་རང་ཚོ་ལ་ཞུ་དགོས་ཡ་འོ་འདི་ཡིན་ཞུ་ཡ་ཡིན་པ། གི་ལ་ཡིན་པ། ང་ཚོ་ལ་དངངས་སྐྲག་དེ་འདྲས་དེ་འདྲས་འདུག་ལབ་ནས་ད་ཁོ་ལ་གལ་ཆེ་ཡོད་མ་རེད་ལ། ག་ཅི་ལབ་ན་ད་ལྟ་ཝེབ་སའིཊ་600 scammer website for Indian visa དེ་ཚོ་འཛམ་གླིང་རྒྱལ་ཡོངས་ལ་ཁྱབ་བསྡད། ད་དེ་ཚོ་རྒྱ་གར་ལ་ཡོད་མ་རེད་ཟེར་བ། དེ་ཚོ་ཚང་མ་ལོ་གཅིག་ལུང་པ་རྒྱལ་ཁབ་ད་གཞན་པ་འདྲ་མ་འདྲ་དེ་ཚོ་ལ། ད་དཔེར་ན་ཆ་བཞག་ན་ཨེ་ཧྥི་རི་ཀ་ལ་ཡོད་སྲིད་ཀྱི་རེད། བང་ལ་དེཤ་ལ་ཡོད་སྲིད་ཀྱི་རེད། ནེ་པཱལ་ལ་ཡོད་སྲིད་ཀྱི་རེད། དེ་ནས་ཡུ་རོབ་ལ་ཡོད་སྲིད་ཀྱི་རེད། ཨ་རི་ལ་ཡོད་སྲིད་ཀྱི་རེད། ད་but it's not in India. ག་ཅི་ན་government.in ལབ་ཡ་དེ་it's only for the Indian government ར། ཨ་ནི་government.org.in དེ་འདྲའི་org ལབ་ཡ་དེ་གཞུང་གི་མིན་པའི་གི་རྫུན་མགོ་དོན་གོ་ར། འདི་ཚོ་རྒྱ་གར་ནང་ལོགས་ལ་ཝེབ་སའིཊ་དེ་ཚོ་དེ་བྱེད་ཆོག་མི་འདུག་ཨ། རེ་ཇི་སི་ཊར་བྱེད་ཆོག་མི་འདུག་ཨ། བྱས་ཙང་རྒྱ་གར་གྱི་ཕྱི་ལ་ཝེབ་སའིཊ་དེ་ཚོ་ཡོད་དུས་དེའི་ནང་ལོགས་ལས་ཀ་བྱེད་མཁན་སུ་རེད། དེ་ཚོ་ཚང་མ་ལ་ཁོང་ཚོས་ཀྱི་ཊེ་རེ་སི་བྱེད་ཐུབ་མ་རེད་ལ། ཊེ་རེ་སི་བྱེད་ཐུབ་མ་རེད། ཨ་ནི་ཊེ་རེ་སི་བྱེད་ཡས་ཀྱི་ད་ཐོབ་ཐང་དེ་ཡོད་ས་མ་རེད་བ། ག་ཅི་ན་it's outside the judiciary of the Indian government and of the Indian space ར། land space. འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་ཝེབ་སའིཊ་གི་ཐོག་ལ་གལ་ཆེ་མི་འདུག་ད་ངེད་ཀྱི་མཐའ་མ་དེ་ལ་སྐད་ཆ་འགོ་ནས་གཅིག་དྲིས་ཡིན་པ། ད་Is the visa valid ལབ་ཡ། ད་བི་ཟ་དེ་དངོས་གནས་ཝེ་ལིཌ་རེད་འདུག་ལབ་ཡ། འདི་ལབ་དུས་ཙམ་པ་ལ་བི་ཟ་ཝེ་ལིཌ་རེད་ཤག་ལབ། བི་ཟ་ཝེ་ལིཌ་རེད་འདུག་ལབ། ད་ད་ལྟ་ང་ཚོའི་གི་ཐོག་ལ་སྟབས་ཡག་ནི་བི་ཟ་དེ་ཝེ་ལིཌ་སྤྲད། ཡིན་ནའི་པེ་ཤག་གཅིག་པོ་གཅིག་ཐོད་པ་ཟ་ཤག་ད། བརྒྱ་ཆ་100གི་བི་ཟ་གི་ཕི་ཚབ་ལ། པྲོ་སེ་སིང་ཕི་ཚབ་ལ་བརྒྱ་ཆ་200། ཌོ་ལར་80ཚབ་ལ་ཡུ་རོ་145ལེན་རེད་ད། བི་ཟ་ལ་ར། དངུལ་གྱི་དེར་ད་དེ་ལབ་དུས་ཙམ་པ་ལ་ང་ཚོ་དེ་བྱས་ནས་རྐང་པ་ལག་པ་ནི་ཆག་མ་སོང་། འཕྲོད་བསྟེན་ལ་ནི་གནོད་པ་སྐྱེལ་མ་སོང་། སེམས་ཁམས་ལ་ནི་སོ་སོ་ལ་གནོད་པ་སྐྱེལ་ཐུབ་མ་སོང་ར། སོ་སོ་མཁྲེགས་པོ་བྱས་ནས་བསྡད་ཐུབ་མཁན་དེ་ར། ཡིན་ན་ཡང་གལ་སྲིད་རླུང་རྟ་ཆག་པ་ཡིན་ན་ར། རླུང་རྟ་ཆག་པ་ཡིན་ན། ཨ་ནི་བི་ཟ་སྤྲད་རྒྱུ་དེ་ཕེག་ཡིན་པ་ཡིན་ན། ཨ་ནི་མྱངས་སོང་ཨ། ཨ་ནི་པི་ལེ་ནིང་ཚང་མ་འཕྲོ་བརླག་འགྲོ་སོང་ཨ། ཨ་ནི་ག་བ་ནས་འགྲོ་ཡ་མེད་རྒྱུ་གི་ལྷག་སོང་ཨ། འདི་གི་ཐོག་ནས་ངེད་ཀྱིས་ཁྱེད་ཚོ་ལ་ཞུ་གི་ཡོད་ཨ། ད་ད་ལྟ་ཡང་ཁ་ཤས་ཀྱིས་དེ་འདྲའི་དགོངས་སྲིད་ཀྱི་རེད། ང་ཚོའི་གི་འཛམ་གླིང་གི་འགྲོ་སྟངས་དེང་སང་ཨོན་ལའིན་པེ་མེན་ཊི་དེ་འདྲའི་སོ་སོའི་གི་ཀཱཌ་ནས་བྱས་པ་ཡིན་ན། ཨ་ནི་ཀཱཌ་གི་རྒྱབ་ཀྱི་དེ་ཨ་ལོ་ཝན་སི་དེ་བེང་ལ་སྤྲད་དགོས་གོ་ར། འོ་འདི་ང་རང་གི་སེབ་ཊི་པིན་དེ་ཡིན། ཨ་ནི་དེ་པིན་དེ་རྒྱབ་དུས་ཙམ་པ་ལ་ད་ངེད་ཀྱི་ཨ་ལོ་ཝན་སི་ཡོད་ལབ་དུས། ཨ་ནི་བེང་གི་པེ་ཤག་དེ་ཕར་ཕྱོགས་ག་བ་ལ་ཡིན་ནའི་བཏང་གོ་ར། དཔེར་ན་ཆ་བཞག་ན་གནམ་གྲུ་ཊི་ཀེ་ཊི་འདྲ་བོ་ཅིག་ཉོ་ཡ་ཡིན་ན་བཏང་གོ་ར། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ལ་བྱུང་མེད་དུས་ཙམ་པ་ལ། ཨ་ནི་འདི་གི་སེམས་ཁྲལ་དེ་ཚེ་བརྟན་ཆོས་སྒྲོན་ལ་ག་རེ་ཡོད་རེད། ག་རེ་བྱས་ནས་ཡོད་རེད་ཅིག་གི་དྲི་བ་ཅིག་ཁ་ཤས་རེ་གཉིས་ཅིག་ལ་སླེབས་སྲིད་པ་ཅིག་རེད་ཟེར་བ། Why not? It's a reasonable question ར། འདི་གི་ཐོག་ལ་ཡང་ང་ཉམས་མྱོང་གཞན་པ་ཅིག་བསགས་སོང་ཟེར་ལབ་ཡིན། ད་དེ་ང་ཡང་ང་ཉེ་ཆར་གྱི་སྐད་ཆ་ཅིག་ཡིན་ར། འདི་ག་རེ་བྱུང་སོང་ཟེར་བ་ཡིན་ན། གནམ་གྲུ་ཊི་ཀེ་ཊི་གཏོང་དུས་ཙམ་པ་ལ་ཨོན་ལའིན་གནམ་གྲུ་ཊི་ཀེ་ཊི། དེ་སྔོན་ལ་ཨོན་ལའིན་གནམ་གྲུ་ཊི་ཀེ་ཊི་ཅིག་གཏོར་རེད་ར། དེ་དུས་ག་ལ་ཨོན་ལའིན་ལ་ཅིག་གོང་ཆེན་པོ་ཞེ་པོ་ཡིན་དུས་ཙམ་ད་གོང་དང་རི་ཛི་ན་བལ་ག་རེ་འདུག་ལབ་དུས། ཨ་ནི་ཕ་ལའིཊ་གི་ཝེབ་སའིཊ་ཅིག་གི་ཚང་མ་ལོ་དེ་བྱེད་ཀྱི་འདུག་ཨ། ལྟ་གི་འདུག་ཨ། ག་རེ་གི་ཕུ་ལུག་གེ་སེལ་ཤབ་ལབ་ར། ད་ཨེར་ལའིན་ཀམ་པ་ནི་མ་འདྲ་མ་འདྲ་གི་ཨ་ནི་རྒྱ་གར་འགྲོ་ཡ་ལ་གོང་ག་རེ་ག་རེ་རེད་དོ། ཨ་ནི་གོང་ལ་དཔག་པའི་གི་དེ་ནང་ལོགས་ཕེ་སི་ལི་ཊི་ག་ཚོད་དོ། ལ་གེཇ་ག་ཚོད་འཁྱེར་བཅུག་དོ་ལབ་ནས་ཚང་མ་ལ་ཀམ་པེར་བྱས་ནས། སོ་སོའི་གི་དངུལ་མང་ང་ཤོར་ནས་ལ་གེཇ་ཡག་པོ་འཁྱེར་འདུག་ལབ་ནས། ཡང་ཉུང་ང་ཤོར་ནས་ལ་གེཇ་མེད་ནས་སོ་སོ་གདམ་ག་ཡོད་ར་ཡ། བཀྲ་ཤིས་བདེ་ལེགས་རབ་བསྟན་འཛིན་ལགས། འོ་འདི་གི་གདམ་ག་ཡོད་དུས་ཙམ་པ་ལ་ཨ་ནི་ཝེབ་སའིཊ་དེ་འདྲའི་སྒང་ལ་རྐང་སྟེགས་ཀྱི་འགྲོ་ཡིན་པ། འོ་འདི་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ་ལབ་རེད། ཝེབ་སའིཊ་དེ་གི་ཨ་ནི་སོ་སོའི་གི་ག་རེ་ཟ། ཝེབ་སའིཊ་དེ་ག་རེ་ལབ་རེད། འོ་ཨ་ནི་པ་རའི་སི་དེ་པ་རའི་སི་ཏོག་ཙམ་ཅིག་ཁྱད་ཡོད། པ་རའི་སི་ཏོག་ཙམ་ཅིག་ཁྱད་དེ་ཡོད་ན་ཨ་ནི་མེམ་བར་ཤིབ་འཛུལ་ཡོད་ལ། མེམ་བར་འཛུལ་བ་ཡིན་ན་ཨ་ནི་ལོ་གཅིག་ལ་ཡུ་རོ་80མན་ཙམ་རེད་ཤག་ཡ། འོ་འདི་one time payment བྱས་ན་ཨ་ནི་ལོ་གཅིག་ནང་ལོགས་ལ་སོ་སོའི་གི་ཨོ་ཕར་དེ་འདྲ་ཡག་པོ་རག་གི་རེད་ལ། ད་ ཕ་ལའིཊ་ག་བ་ལ་ད་འཛམ་གླིང་ས་གནས་ག་བ་ལ་འགྲོ་ཡིན་ན་ནི་འཁྱམ་རྒྱུ་འབེལ་པོ་ཡིན་དུས་ཙམ་པ་ལ་ཨོ་ཕར་དེ་ཚོ་ཡོད་ན་ཡག་པོ་འགྲོ་ཞིག་འདུག་ཨ། བྱས་ཙང་ངེད་ཀྱིས་ལོ་གཅིག་གི་དེ་འགྲིག་རེད་ལབ་ནས་ངེད་ཀྱིས་ཡུ་རོ་80་མན་ཅིག་ད་80་ལབ་བཞག་ཤག་ར། 80་ར་བ་ཅིག་ངེད་ཀྱིས་པེ་ཕྱིར་ད་གནམ་གྲུ་ཊི་ཀེ་ཊི་གཏོར་དེ་གི་མཉམ་དུ་80་ཅིག་ཨེག་སི་ཊྲ་པེ་མེན་ཊི་ཕྱིར། ད་དེ་པེ་མེན་ཊི་བྱེད་དུས་གནམ་གྲུ་ཊི་ཀེ་ཊི་གཏོར་འདི་པེ་མེན་ཊི་བྱེད་དུས་ཙམ་པ་ལ་སོ་སོའི་གི་ཀཱཌ་ནམ་བར་དེ་སྤྲད་དགོས་ཀྱི་རེད། འདི་གི་བར་ལ་འདི་སྤྲད་དགོས་ར། སོ་སོའི་གི་སི་ཝི་དེ་ད་བེང་གི་ཕར་ཕྱོགས་དེ་ལ་པེ་ཤ་ཊ་རན་སི་ཕར་བྱེད་ཡ་ཆེད་དུ་སོ་སོའི་གི་སི་ཀི་རེཊ་ནམ་བར་དེ་དེ་ཊའིཔ་བྱེད་དགོས་ར། འདི་བྱེད་དུས་ཙམ་པ་ལ་ད་ད་གིན་གྱི་སྐད་ཆ་དང་འབྲེལ་བ་ཆགས་དགོས་རེད། ད་ངེད་ཀྱི་སྐད་ཆ་འདི་ཚར་སོང་བསམ་པར་གནམ་གྲུ་ཊི་ཀེ་ཊི་ནི་གཏོར་ཚར་ཡིན་བསམ་ར། ཨ་ནི་འདི་ལོ་གཅིག་ནང་ལོགས་ལ་ང་ལ་ཨོ་ཕར་རག་གི་རེད་བསམ་པར། ང་འདི་ལོ་གཅིག་ནང་ལོགས་ལ་ཨོ་ཕར་དེ་འདྲས་ང་ལ་དགོས་ཡ་ཁོ་ར་མི་འདུག་ག་རེ་བྱས་ན་རྒྱ་གར་ནང་ལོགས་ལ་རྒྱུན་རིང་པོ་ཟླ་བ་6་འཁྱམས་ཏེ། ཨ་ནི་དེ་ནས་དེ་སླེབས་དུས་ཙམ་པ་ལ་ཨ་ནི་ལས་ཀ་བྱེད་འགོ་བཙུགས་བྱེད་དུས་དེ་འདྲས་འཁྱམ་ཡས་ཀྱི་དུས་ཚོད་དེ་འདྲས་རག་མི་འདུག་ཨ། དེ་འདྲས་མེད་དུས་ཙམ་པ་ལ་གནམ་གྲུ་གི་ཨོ་ཕར་དེ་ཚོ་ང་ལ་ཅིག་བེད་སྤྱོད་མེད་རྒྱུ་འདྲ་ཞིག་མཐོང་ནས་ངེད་ཀྱིས་ཅེས་བེད་སྤྱོད་བཏང་མེད་རེད་བ། ད་ལྟ་ག་ལབ་དགོས་རེད། ང་རང་གི་ད་ཅིག་སོ་སོའི་གི་ཨེབ་དེ་ནང་ལོགས་ལ་ཨ་ནི་སོ་སོའི་གི་མེམ་བར་ཅིག་བྱེད་རེད་བ། ད་ད་ག་རང་གི་ཨེབ་དེ་གི་ངེད་ཀྱི་གནམ་གྲུ་ཊི་ཀེ་ཊི་དེ་གཏོར་ཚར་ནས་བྱས་ནས་བེད་ལོ་གཅིག་མན་གང་ཚ་བེད་སྤྱོད་ཁོ་ར་བཏང་ཡོད་མ་རེད། ངེད་ཀྱི་ད་ལྟ་ཨེབ་དེ་བེད་སྤྱོད་ཁོ་ར་བཏང་ཡོད་མ་རེད། ཡིན་ནའི་ཉེ་ཆར་ངེད་ཀྱི་བེང་ནས་ང་ཡུ་རོ་80་ཅིག་མར་བཏོན་ཤག་ཁོང་ཚོས་ཀྱི་བཏོན་འདུག་ར། ད་བཏོན་དུས་ཙམ་པ་ལ་ངེད་ཀྱིས་ང་ནི་བེད་སྤྱོད་བཏང་མེད། ང་ནི་ད་ལྟ་གནམ་གྲུ་ཊི་ཀེ་ཊི་དེ་འདྲས་ནི་ངེད་ཀྱི་ཐོད་པ་དེ་འདྲས་གཏོར་མེད་ལབ་ནི་ད་ངས་བེང་ལ་འགྲོ། བེང་ལ་འགྲོ་དུས་བེང་གིས་ག་རེ་ལབ་ཀྱི་ཡོད་རེད། ཨ་ནི་ཨོན་ལའིན་བྱས་ར་བ། ཨ་ནི་དེ་ནས་སོ་སོ་རང་གི་སོ་སོའི་གི་ཀཱཌ་ནམ་བར་དང་སོ་སོའི་གི་སི་ཝི་དེ་ཚོ་ཡར་ཊའིཔ་བྱས་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་ལ་ཕར་ཕྱོགས་དེ་གིས་ག་རེ་བྱེད་ཀྱི་རེད་ར། སོ་སོའི་གི་བེང་ཌེ་ཊ་མཉམ་དུ། བྱས་ཙང་ཁོང་ཚོའི་གི་བེང་ལ་མགོ་སྐོར་གཡོག་ནས་གཡོག་ལས་སླ་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཁ་ཅིག་ལབ་ན་སྔོན་མ་མོ་མེམ་བར་ཤིབ་རེད་ལབ་ནས་ད་ལོ་གཅིག་མ་ཤི་མོ་གོ་ལ་རྒྱོ་དེ་ལ་ཁོང་ཚོའི་གི་ད་འདི་ཡོད་དུས་ཙམ་པ་ལ་ཨ་ནི་ང་ལ་དྲི་བ་དྲི་དགོས་མེད་པ་ཐོག་ནས་ཁོང་ཚོའི་གི་པེ་ཤ་སྟོན་ཡག་གི་དབང་ཆ་དེ་རག་གི་འདུག་ཨ། འོ་འདི་གི་ཐོག་ནས་ངེད་ཀྱིས་ཞུ་གི་ཡོད་ཨ། ཡང་ཨོན་ལའིན་ག་དུས་པེ་མེན་ཊི་བྱེད་པ་ཡིན་ནའི་ད་ལྟ་སོ་སོའི་གི་དམིགས་བསལ་གྱི་དེ་བྱས་ཤིག་འདུག་ཨ། ད་ལྟ་སི་ཝི་སྤྲད་ནས་པེ་མེན་ཊི་བྱས་དེ་ལ་དངུལ་གྱི་གྱོང་ཆེན་པོ་རག་གི་འདུག་ལབ་ནས། ཨ་ནི་དེ་ང་གིས་ཞུ་ཡས་དེ་ང་ལ་ནི་དངུལ་གྱི་གྱོང་རག་རེད། ཡིན་ནའི་ང་ལ་རྐང་པ་དང་ད་མིག་དང་ད་དབང་པོ་ལ་ནི་སྐྱོན་ཆགས་མ་སོང་། ཨ་ནི་ཟ་ཡ་བཏུང་ཡ་མེད་པ་བྱས་ནི་ལས་མ་སོང་། ཨ་ནི་དངུལ་ལབ་ཡས་དེ་དངུལ་རེད། आज आएगा कल जाएगा ར། परसों आएगा और परसों जाएगा ལབ་ཡ་དེ་ར། ཡ་དེ་གི་ཞེ་པོ་ཅིག་པ་ཤི་རོ་ཡོད་པ་ནང་བཞིན་དེ་དངུལ་སྡུག་པོ་འདི་བྱེད་དགོས་ཡ་ད་མི་འདུག་ཨ། ཡིན་ན་ཡང་དེ་ཡང་གསལ་བསྒྲགས་འདྲ་བོ་ཅིག་བྱེད་པ་ཡིན་ན་ནི་མི་མང་ལ་ཕན་ཡ་གི་དེ་ཡག་པོ་ཅིག་ཡོད་རེད་བསམ་ནས་ཨ་ནི་ངེད་ཀྱིས་ཞུ་གི་ཡོད་ཟེར་ར། ད་ད་ལྟ་ད་ངེད་ཀྱིས་བེང་ལ་ག་རེ་ལབ་རེད། ཨོ་ཁེ། ཝེབ་སའིཊ་དེ་ནས་ཨ་ནི་ང་པེ་ཤ་སྟོན་ཡ་འབྱོར་བ་ད་འོ་འདི་མར་བྷི་ལོག་བྱེད་རོགས་གྱིས་ལབ་རེད་ངེད་ཀྱིས། ད་བྷི་ལོག་བྱེད་ལབ་དུས་ཙམ་པ་ལ་དཀའ་ངལ་ཆེ་བྱ་བ་ཅིག་ཆགས་ཀྱི་འདུག་ཡ། བྷི་ལོག་བྱེད་ལབ་དུས་ཁོང་ཚོའི་ངོས་ནས་བྷི་ལོག་བྱས་ཡོད་མ་རེད་ལབ། ག་ཅི་ལབ་ན། ཕར་ཕྱོགས་དེ་ལ་ངེད་ཀྱིས་ཨེ་ལ་ཝན་སི་སྤྲད་ཚར་རེད་ལབ། ལོ་གཅིག་ཞིག་ལ་དེ་གམ་སྟོན་ཡ་གི་ང་ནི་བེད་སྤྱོད་ཁོ་ར་བཏང་གི་མེད་ལབ་ཡིན། ངེད་ཀྱིས་ལོ་གཉིས་གསུམ་དེ་འདྲས་ཀྱི་སྐད་ཆ་ཁོ་ར་བཤད་མེད། ལོ་གཅིག་རང་གི་སྐད་ཆ་བཤད་ཡིན་ལབ་ཡིན། ངེད་ཀྱིས་ཆོག་མཆན་དེ་འདྲས་སྤྲད་མེད་ལབ་ར། ཨ་ནི། ད་ཁོང་ཚོས་ཀྱི་གལ་བྱེད་ཐབས་མི་འདུག་ལབ། ག་རེ་བྱེད་དགོས་ལབ་དུས་ཙམ་པ་ལ་ཨ་ནི་བེང་ཀཱཌ་གང་ཚ་བརྗེ་པོ་རྒྱག་དགོས་རེད་ལབ། བེང་ཀཱཌ་དེ་བརྗེ་པོ་བརྒྱབ་པ་ཡིན་ན་ཨ་ནི་སོ་སོའི་གི་ཀཱཌ་ནམ་བར་དེ་དང་རྒྱབ་ཀྱི་སི་ཝི་འབྱོར་བ། འོ་འདི་གསར་པ་གསར་རྐྱང་རག་དུས་དེའི་ཨིན་ཕོར་མེ་ཤན་དེ་ད་ལྟ་ཝེབ་སའིཊ་དེ་སྒང་ལ་མེད་དུས་ཙམ་པ་ལ་ཁོང་ཚོས་གལ་བྱེད་ཐུབ་མ་རེད་ལབ་པ་དེ། བྱས་ཙང་ད་ཡང་ང་བེང་ཀཱཌ་དེ་ག་རེ་ཟ། ནམ་སང་ཁོ་ར་པེ་ཤ་ད་ད་ལྟ་བཏོན་འདུག་ལབ་ནས་བཞག་བཞག་ན་ང་ནི་བེང་ཀཱཌ་ཁ་ལ་ཉི་མ་ཁ་ཤས་རིང་ང་ལ་པེ་ཤ་གཞན་པ་བཏོན་སྲིད་པ་ཅིག་རེད་ཡ། ང་འོ་འདི་གི་ནམ་སང་སྤེ་རན་ཆི་ལ་སྤེ་ལ་དུས་བེང་ཀཱཌ་དེ་མར་དེ་ག་རེ་ཟ་བྷི་ལོག་བྱེད་ད་ལབ་ཡི་ར། ནམ་བར་དེ་བྷི་ལོག་བྱེད་ད་ལབ་ཡི། ད་བྷི་ལོག་བྱེད་ད་ལབ་དུས་ཙམ་པ་ནི་ཀཱཌ་གསར་པ་ཅིག་ཨི་ཤུ་བྱེད་ལ་ནི་ཉི་མ་ལྔ་ཉི་མ་བདུན་དེ་འདྲ་འགོར་གྱི་འདུག་ཨ། ད་ང་ཧ་ད་འོ་འདི་གི་སི་ཊེཇ་དེ་ལ་ད་ལྟ་ཡི་གི་དུས་ཚོད་དེ་ལ་ང་སི་ཊེཇ་དེ་ལ་སླེབས་བསྡད་ཡོད་ཨ། བེང་ཀཱཌ་དེ་ད་ལྟ་གསར་པ་ཨི་ཤུ་བྱེད་རྒྱུ་དེ་ང་ལག་པ་ལ་རག་མ་སོང་། ད་ལག་པ་ལ་མ་རག་དུས་ང་ལ་དཀའ་ལས་ག་རེ་འདུག་ངེད་ཀྱི་ཁ་པར་ནང་ལོགས་ལ་བེང་གི་ཨེབ་དེ་ཡོད། ད་རྒྱ་གར་འདྲ་བོ་བྱས་ན་ག་ལབ་ཀྱི་རེད། གུ་གལ་པེ་དང་ཨ་ནི་ག་རེ་ད་དུང་གཞན་པ་ཅིག་དང་དེ་འདྲ་འདྲ་བོ་འདྲ་ཡོད་ར། ད་ག་རང་གི་ཐོག་ནས་པེ་བྱེད་ཡ་ལས་སླ་བོ་ར། ད་ངེད་ཀྱི་དེ་ང་པེ་བྱེད་ཐུབ་ཀྱི་རེད། ར་ཡང་ང་གཅིག་ག་ལབ་དགོས་རེད། ད་བེང་གི་ཐོག་ནས་ཨེབ་ཀྱི་ཐོག་ནས་པེ་མེན་བྱས་ཡོད་ན་ང་བྱེད་ཐུབ་ཀྱི་རེད། ཡིན་ན་ང་སུ་པར་མར་ཀེཊ་ལ་འགྲོ་ཡ་ལ་ང་དེ་བེད་སྤྱོད་ཡོད་མ་རེད། སུ་པར་མར་ཀེཊ་འགྲོ་ཡ་ལ། སུ་པར་མར་ཀེཊ་འགྲོ་ཡ་ལ་ང་རང་གི་ཀར་དེ་དགོས་རེད། ཀར་དེ་དགོས་རེད། ད་ཀར་དེ་ཡོད་མ་རེད་ང་ལག་པ་ལ། ད་བས་ནི་ཀེ་ཤི་ཏིས་ཅིག་ཁ་ཚིང་བེང་ཀར་དེ་བྷ་ལོག་བྱས་ལབ་དུས་ཙམ་པ་ལ་ཀེ་ཤི་ད་དང་ཅིག་ངེད་ཀྱི་མ་བེང་རང་ནས་བྷ་ལོག་མ་བྱས་གོང་ནས་བཏོན་བཞག་ཡིན་པ། དེ་བཏོན་རེད་མ་གཞི་གཞན་པ་ཡ་པེ་ཤ་མེད་རྒྱུ་ལས་ས་ཟ་ཡ་འཐུང་ཡ་མེད་རྒྱུ་ལས་ས་ཡ་དྲང་པོ་བཤད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། འོ་འདི་གི་ཨ་ནི། ཨོན་ལའིན་ག་རེ་བྱེད་པ་ཡིན་ན་དེ་དངོས་གནས་ཀྱི་གཟབ་གཟབ་བྱས་དེ་རེད་ཤག་ད་ད་ལྟ་སྐད་ཆ་གནད་འགག་དེ་ད་ལྟ་ཨོན་ལའིན་Indian e-visa scam ལབ་ནས། Please look into this on Doctor Google. Ask your Doctor Google on the phone. རང་ཉིད་Doctor Google ལ་ཁོས་ཚང་མ་འགྲོ་ཆེ་ཧ་གོ་ད། ཨ་ནི། e-visa scam ལབ་དུས་ཨ་ནི་འདིའི་ནང་ལོགས་ལ་ཁྱེད་རང་ཚོ་གི་གནས་ཚུལ་ད་ངེད་ཀྱིས་གལ་སྲིད་ཡང་ཁ་ཤས་ཅིག་ཤེས་ཐུབ་མེད་ན་ཨ་ནི་ཚང་མ་ལོ་ཁྱེད་རང་ཚོ་གིས་གཟིགས་ཐུབ་ཀྱི་རེད་ཞུ་ཡ་ཡིན་ར། འོ་ཡ་དེ་ཚོ་ཚང་མ་ལོ་ལབ་ཚར་ཡིན་ད། visa scam དེ་གཅིག་བྱས་ར། དེ་ནས་online tour booking དང་དེ་ཚོའི་གི་flight booking company དང་company རང་དཔེར་ན་ཆ་བཞག་ན་Indian Airways ནས་འགྲོ་གི་ཡིན་ལབ་ན་Indian Airways ཤར་རྒྱག་ད་Indian Airlines ལབ་ཀྱི་ར། རྒྱ་གར་ནང་ལོགས་ཀྱི་དེ་ལ་འོ་དེ་ལ་ཤར་རྒྱག་འགྲོ་ན་ཁོ་རང་ཚོ་རང་ལ་scamming no chance ག་ཅི་ལབ་ན་འདི་company སོ་སོ་རང་གི་རེད། ད་དཀའ་ངལ་དེ་website གཅིག་གིས་website འདྲ་མིན་སྣ་ཚོགས་ཀྱི་ག་ལབ་དགོས་རེད། flight གི་དངུལ་དེ་ཚོ་ཕར་ཚུར་compare བྱེད་བྱེད་ནས་ཨ་ནི་སོ་སོ་ལ་best option སྤྲད་མཁན་ཅིག་འདུག་དེ་ཚོ་ཏིས་ཅིག་ཉེན་ཁ་འདུག་འོ་འདི་ལབ་ཡ་བྱིན་པ། ཨོ་ཁེ། ད་འདི་དང་མཉམ་པོ་ངས་སྐད་ཆ་ཧོན་ཐོ་རེ་གི་གལ་ཆེན་པོ་ཅིག་བཤད་ཡོད་ར། འཇར་མ་ནི་ལ་ཐོན་མཁན་གྱི་བོད་པ་དེ་འདྲ་ཡོད་པ་ཡིན་ན་ར། ཨོ་སི་ཀྲི་ཡ་ནས་མར་འཇར་མ་ནི་ལ། མ་རེད། ཨོ་སི་ཀྲི་ཡ་ནང་ལོགས་ལ་འཇར་མ་ནི་གི་ས་མཚམས་དེ་བ་ལ་བསྡད་མཁན་གྱི་དེ་འདྲ་ཡོད་ན་ཡང་ང་འདིའི་ཉམས་མྱོང་ཅིག་ང་གོ་ནས་ད་འདི་མ་བཤད་ན་རྩ་བ་ཉིད་ནས་འགྲིག་མ་སོང་ར། འདི་ཉེ་ཆར་བདུན་ཕྲག་གཅིག་སྔོན་ལ་བྱུང་ཀྱོག་རེད། ང་ལས་ཀ་བྱེད་ས་དེ་ཊི་རོལ་རེད། ཊི་རོལ་ལབ་ཡ་དེ་བོད་ཀྱི་ཡུལ་ལྗོངས་ཡོད་ཀྱོག་རི། དགུན་ཁ་ལ་ད་གངས་རི་དབྱར་ཁ་ལ་ད་བི་རི། ཅང་ཏེ་རེ་བྱས་ནས། ཁོར་ཡུག་གཙང་མ་ཧོན་ཐོ་རེ་གི་ས་གནས་ཡག་པོ་བྱོས། ཁོར་ཡུག་དེ་ལ་ལྟ་ནས་ཨ་ནི་ཡུལ་ལྗོངས་ལ་ལྟ་ནས་ང་ཕ་གི་ལ་ལས་ཀ་དེ་གླས་ཡིན་ར། གི་སྤུ་གུ་གྷ་རཱ་ཙི་ལ་བསྡད་ཀྱི་ཡོད་རེད། ཝི་ཡ་ན་ལ་བསྡད་ཀྱི་ཡོད་རེད། གྷ་རཱ་ཙི་དང་ཝི་ཡ་ན། གྷ་རཱ་ཙི་འགྲོ་ཡ་ལ་ང་ལ་ཆུ་ཚོད་5་ཆུ་ཚོད་6་ཁོ་རང་རེལ་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཅེན་ཇི་བྱེད་དགོས་ཀྱི་ཡོད་རེད། ཝི་ཡ་ན་ཡོང་ཡ་ལ་ང་བྷས་ནང་ལ་འགྲོ་དགོས་རེད། དེ་ནས་regional train ཅིག་ལེན་དགོས་རེད། དེ་ནས་main international train ཡིན་ནའི་རེད། but national train ཅིག་ལེན་དགོས་ཀྱི་ཡོད་རེད། དེ་ནས་ཡང་regional གི་metro ཅིག་ལེན་དགོས་ཀྱི་ཡོད་རེད། དེ་ནས་གོམ་པ་རྒྱག་དགོས་ཀྱི་ཡོད་རེད། ད་ང་དེ་འདྲའི་ཐག་རིང་པོ་ཡོད་རེད། སྤུ་གུ་ཐུག་ག་ཡོང་དུས་ཙམ་པ་ལ། ད་ང་ཡི་གི་ད་ལྟ་བསྡད་ས་དེ་ཕ་གི་འཇར་མ་ནི་འཁྲིས་ལ་འདུག་ཨི་ཊ་ལི་འཁྲིས་ལ་འདུག་སུའི་ཙར་ལན་འཁྲིས་ལ་འདུག་ཝིན་ཊར་ཐུར་རོཌ་ལབ་ནས་སུད་སི་ལ་བཞུགས་མཁན་གཟིགས་ཀྱི་ཡོད་ན་ཝིན་ཊར་ཐུར་མཁྱེན་གྱི་རེད་བ། ཝིན་ཊར་ཐུར་རོཌ་ལབ་ནས་ད་མཚམས་མཚམས་ད་འདི་ནང་ལོགས་ལ་བྷས་ཐོན་རེད་ན་ཞོན་ནས་འགྲོ་སྙིང་བྲོ་ཡ་གི་དངངས་སྐྲག་འདྲ་འདྲ་སྐྱེ་གི་འདུག་ར། ཨེ་འདྲས་ཀྱི་རྒྱལ་ཁབ་གསུམ་གྱི་འཁྲིས་ལ་ཡོད་དུས་ཙམ་པ་ལ་ཨ་ནི། ང་གི་ཊི་ཀེ་ཊི་དེ་ང་ཨོ་སི་ཀྲི་ཡ་ནང་ལོགས་གང་ཟག་ལ་འགྲོ་ཡ་གི་ཊི་ཀེ་ཊི་དེ་ཡིན་དུས་ཙམ་པ་ལ་ངེད་ཀྱི་ང་ཚོ་ལ་ÖBB ཨེབ་ལབ་ཡ་ཅིག་ཡོད། གཞུང་གི་རེལ་ཝེ་གི་ནེ་ཊི་ཝརཀ་གི་ཨེབ་ཅིག་ཡོད། དམིགས་བསལ་ཅིག་དེའི་ནང་ལོགས་ལ་ལྟ་གི་རོགས། ང་ས་གནས་དེ་ནས་དེ་ལ་འགྲོ་གི་ཡིན་ལབ་དུས་ཙམ་པ་ལ་ཨ་ནི་རེ་ལི་དེ་འདྲས་དེ་འདྲས་ཡོད་རེད་ལབ་ནས་སྟོན་གྱི་ཡོད་ར། ཡ་སྟོན་དུས་ཙམ་པ་ལ། ངེད་ཀྱིས་ད་ག་རང་ཨེབ་ལ་ཡིད་ཆེས་བྱས་ནས་ངས་འགྲོ་བྱས་ཙང་ད་ཨེབ་ལ་མཚམས་མཚམས་དོགས་པ་ཟ་དགོས་ལབ་རྒྱུ་མཚན་དེ་ཡིན་པ། ཨེབ་ལ་ཡིད་ཆེས་བྱས་ནས་ངེད་ཀྱིས་འགྲོ་དུས་ཙམ་པ་ལ་ཨ་ནི་ས་ཆ་གཅིག་ལ་བཀག་སོང་ར། བཀག་ནས་རེ་ལི་བརྗེ་པོ་རྒྱག་དགོས་རེད་ལབ། ངས་རེ་ལི་བརྗེ་པོ་རྒྱག་ཡ་དེ་རེལ་ཝེ་སི་ཊེ་ཤན་ལ་སླེབས་ནས་འཇར་མན་སྐད་ནི་རྒྱག་གི་འདུག་ར་མི་དེ་ཚོ། ཕ་མ་རེད་མ་རེད། ས་ཆ་གཅིག་ལ་བཀག་རོགས་ཡོད་དུས་ཙམ་པ་བརྗེ་པོ་མ་རྒྱབ་གོང་ནས་བཀག་རོགས་ཡོད་དུས་ཙམ་པ་ལ་ཀོན་ཌག་ཊར་དེ་ངའི་རྩར་སླེབས་ར། ང་རང་གི་ནམ་རྒྱུན་ང་རང་གི་ལོ་གཅིག་གང་ཟག་གི་ག་ལབ་དགོས་རེད། རེལ་ཝེ་ནེ་ཊི་ཝརཀ་གི་པེ་མེན་ཊི་དེ་ལོ་གཅིག་གང་ཟག་དཀའ་ངལ་ཁྱོན་ནས་མེད་པ་གི་པེ་མེན་ཊི་དེ་བྱས་བཞག་ཡོད་ར། ང་དེ་ང་འཁྱམ་རྒྱུ་འབེལ་བ་ར། ཨ་ནི་ཊི་ཀེ་ཊི་ཉོས། ཨ་ནི་གཅིག་བྱས། ཨ་ནི་བསམ་བློ་བཏང་བྱས་བུད་ཐུབ་ད། བྱས་ཙང་ད་ག་རང་གི་ཐོག་ནས་ང་རང་གི་ཊི་ཀེ་ཊི་དེ་སྟོན་ཡིན་ར། So I'll show you this ticket today. འདི་ཊི་ཀེ་ཊི་འདིར། ར། ད་འདི་བསྟན་ཡ་གཅིག་པོར། ནམ་རྒྱུན་ཡིན་ན་ང་རང་ག་པར་འགྲོ་ནས་འདི་སྟོན། ཨ་ནི་འདི་ངེད་ཀྱི་པར་དེ་ང་ཡིན་པ་ཧ་གོ་ར། འདིའི་རྒྱབ་དེ་ལ་ཁོང་ཚོས་སི་ཀེན་བྱས་ནས་ག་ནས་ག་དུས་བར་དུ་ཝེ་ལིཌ་རེད་འདུག་ལྟ་གོ། ད་འདི་ངེད་ཀྱི་ནེག་སི་ཡར་བར་དུ་ཝེ་ལིཌ། རྒྱ་གར་ནས་ཚུར་སླེབས་ནས་ཨ་ནི་ང་ལུང་པ་ནང་ལོགས་ལ་ལས་ཀ་བྱེད་དགོས་རེད། ཨ་ནི་ཡར་མར་འཁྱམ་དགོས་རེད། འོ་འདི་གི་ང་ཊི་ཀེ་ཊི་དེ་གཏོར་ཡིན་པ་ཡ། ལོ་གཅིག་གང་ས་ག་ཅིག་གཏོར་ཡིན་པ། རེལ་ཝེ་ནེཊ་ཝརཀ་ག་ཅིག་ད་ངེད་ཀྱི་ཊི་ཀེ་ཊི་གཏོར་ཡོད་མ་རེད། ག་ཅི་ལ་ང་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་འགྲོ་གི་ཡོད་བསམ་ནས་ངས་ཊི་ཀེ་ཊི་གཏོར་ཡོད་མ་རེད། བུ་རྒན་པ་ཐུག་ག་འགྲོ་གོ་ར། དེ་དུས་ཕ་གི་ལ་ཀོན་ཌག་ཊར་སླེབས་ནས་བསྟན་ད་ལ་སོ་ར། ངེད་ཀྱི་དུས་གཅིག་བསྟན་ཡིན་ར། ཡང་དཀའ་ངལ་ཁྱོན་ནས་མེད་པ་འགྲོ་བྱས་ནས་ལྟས། ཨ་ནི་ཊི་ཀེ་ཊི་ག་ལ། This is my ticket ལབ་ཡིན་པ་ཡང་། འདི་པེ་མེན་ཊི་ཟླ་བ་ཟླ་བ་གི་སྟོན་ཡ་མེན་པ་ཁོ་ར། པེ་ཤ་གང་ཚ་ལོ་གཅིག་ག་ཅིག་ཆག་ལན་སྤྲད་ནས་ཊི་ཀེ་ཊི་འདི་ཏགས་ཁོ་ར་བྱས་ཡིན། ངེད་ཀྱི་ཅིག་ཨིན་སི་ཊོལ་མེན་ཊི་དེ་འདྲ་ང་བུ་སོ་འདུག་ད་དེ་ལ་དེ་ཨེག་སེབ་བྱེད་ཀྱི་མེད་ར། ང་ཧང་སང་སོང་ཡ། རྗེས་ལ་དེ་དུས་སྐད་ཆ་ཞིག་བཤད་དུས། Sie sind in Deutschland ལབ་སོང་། ག་རེ་ལབ་ཡིན་པ། ཁྱེད་རང་འཇར་མ་ནི་ནང་ལོགས་ལ་ཡོད་རེད་ལབ་སོང་། མ་རེད་མ་རེད། ང་ཨོ་སི་ཀྲེ་ལི་ཡ་ནང་ཡོད་ལབ་ཡིན། ང་འཇར་མ་ནི་ལ་ག་ཅང་འགྲོ་ལས་ཀ་ཡ་ཁོ་ར་མེད། དེ་ཕ་མ་སྤུན་ཀྱག་ནས་ནི་སུ་བཅས་མེད། ང་སྤུ་གུ་ཐུག་ག་འགྲོ་གི་ཡོད། ང་ཨོ་སི་ཀྲེ་ལི་ཡ་གི་ས་གནས་གྷ་རཱས་ལ་འགྲོ་གི་ཡོད་ལབ་ཡིན། ཁྱེད་རང་གི་ད་ལྟ་ཊེ་རེན་དེ་ད་ལྟ་རེད་འཇར་མ་ནི་གི་ས་ནང་ལོགས་ལ་འཛུལ་ཡོད་རེད་ལབ་སོང་། འཇར་མ་ནི་ནང་ས་ནང་འཛུལ་ན་ག་རེ་ཧ་ལས་ཡོད་རེད་ལབ་ཡིན། ཁ་ཅིག་ང་ཚོའི་གི་འགྲོ་སྟངས་དེ་འདི་རེད། སོ་སོའི་གི་ས་ཆ་ས་གནས་གཅིག་ནས་A to B ལ་འགྲོ་གི་ཡོད་ན། A to C ལ་འགྲོ་གི་ཡོད་ན་རོ། ད་A དང་C གཉིས་ཆ་ལོ་ཨོ་སི་ཀྲེ་ལི་ཡ་གི་ཊེ་རི་ཊོ་རི་རེད། འདི་བར་དེ་ལ་རེ་ལི་འགྲོ་ས་དེ་B འདྲ་བོ་གཅིག་ལ་བརྒྱུད་ནས་འགྲོ་གི་ཡོད་ན། ད་ལུང་པ་གཞན་པ་ཅིག་ད་ད་ལྟའི་གི་དེ་ལ་འཇར་མ་ནི་བརྒྱུད་ནས་འགྲོ་གོ་ར། འདི་ཡིན་པ་ཡིན་ན། ཨ་ནི་A to བབས་ས་དེ་C ལ་བབས་ཀྱི་ཡོད་ན། འཇར་མ་ནི་ལ་བབས་ཀྱི་མེད་ན། ཨ་ནི་ཊི་ཀེ་ཊི་དེ་ཝེ་ལིཌ་རེད། ག་རེ་བྱས་ན་ལ། I have this ticket for the whole of Austria. ང་ལུང་པ་ཨོ་སི་ཀྲེ་ལི་ཡ་གི་ས་གནས་གཅིག་ནས་གཅིག་ལ་འགྲོ་གོ་ར་ཡ། ད་ད་ལྟའི་གི་དེ་ལ་དཀའ་ངལ་དེ་ཆགས་ཤག་རེ་ལི་དེ་ཌའི་རེག་ཊི་ཊེ་རེན་དེ་མ་འཁེལ་བ་བྱས། ཨ་ནི་བབས་ནས་རེ་ལི་གཞན་པ་ཅིག་ལེན་དགོས་ཡ་དེ་ཆགས་དུས་ཙམ་པ་ལ། ཨ་ནི་འཇར་མ་ནི་གི་ས་དེ་སྒང་ལ་ང་རྐང་པ་བཙུགས་དགོས་རེད་ལབ་ནས། ཨ་ནི་ཊི་ཀེ་ཊི་གཏོར་དགོས་རེད་ལབ་དགོས། ད་འོང་དེ་གི་དཀའ་ངལ་ཆགས་རེད་ང་ལ་ར་ཡ། ད་ངེད་ཀྱི་རེ་ལི་ནང་ལོགས་མ་ཐོན་གོང་ནས་རེད། ད་ངེད་ཀྱི་རེ་ལི་དང་པོ་ནས་མ་ཐོན་གོང་ནས། ཨ་ནི་ཨོ་ཁེ་ལབ་ཡིན། ང་ཁྱེད་བྱེད་ཐབས་མི་འདུག་ལབ་ཡིན། ད་དེ་ངེད་ཀྱི་ནོར་འཁྲུལ་མ་རེད་ལབ་ཡིན། ང་ལ་དཔེ་ལོ་གཅིག་གི་ཊི་ཀེ་ཊི་ཡོད་ལབ་ཡིན་ར། ཨ་ནི་འདི་ག་ལ། དེ་ག་རེ་ཟ། ཝེབ་སའིཊ་ཨེབ་ཀྱི་ནི་ད་རེ་ལི་ད་ག་རང་ལེན་ལབ་ཀྱི་འདུག་ལབ་ཡིན། Okay, I'll pay ལབ་ཡིན། ངས་བེང་ཀོ་མེཊ་ཀཱཌ་བཏོན། ད་དེའི་སྐད་ཆ་དེ་རྙོག་དྲ་མ་རེད། ད་ད་ལྟ་པེ་མེན་ཊི་བྱེད་དགོས་རེད་ལབ་ཡ་བརྗོད་ར་ཡ། ད་ལྟ་འོང་དེའི་དཀའ་ངལ་མ་རེད། ཁ་ཅིག you will know this now ར་ཡ། ཀཱཌ་དེ་བཏོན་ནས་ཡུ་རོ་ག་ཚོད་རེད་ལབ་ཡིན། ཡུ་རོ་27རེད་ལབ། སྐར་མ་ཁ་ཤས་ཅིག་འགྲོ་རྒྱུ་ལ་ཡུ་རོ་27ལབ་དགོས། ཨོ་ཁེ། ང་ཁྱེད་བྱེད་ཐབས་མི་འདུག་ར་ཡ། ཀཱཌ་བཏོན་ཡིན། ཀཱཌ་ཨེག་སེབ་བྱེད་ཀྱི་མེད་ལབ། ག་ཅི་ལབ་ན་ཁོང་ཚོ་ཀཱཌ་ཡོད་མ་རེད་ལབ། ང་ཚོ་འདྲ་བོ་བྱས་ན་དེ་ནང་ལོགས་ལ་འགྲོ་དུས་ཙམ་པ་ལ་བཱས་དང་ཊེ་རེམ་དང་དེ་འདྲས་ཡིན་ན་སོ་སོའི་གི་ཊི་ཀེ་ཊི་ཅག་ཅག་ཉོས་ཆོག་ཆོག་ཡོད། ད་ང་འདྲ་བོ་བྱས་ན་ཉོ་དགོས་ཡ་ཡོད་མ་རེད། ག་ཅི་ལོ་གཅིག་ག་ཅིག་ཉོས་ཚར་ར་ཉན་ནས། ཡིན་ནའི་གཞན་པ་སོ་སོ་ཏེས་ཏེས་འགྲོ་མཁན་ཡིན་དུས་ན་ཉོ་ཆོག་ཆོག་ཡོད། ཨ་ནི་ཊེ་རེན་ནང་ལ་ཡིན་ན་ཀོན་ཌག་ཊར་རྩ་ནས་ཊི་ཀེ་ཊི་ཉོ་ཡ་ཡོད། སོ་སོའི་བེང་གི་ཐོག་ནས་དཔེ་ཆག་ཆག་ཆག་བྱས་རེད། ང་འོང་དེ་བྱས་ང་གི་ཕ་གི་ནང་ལ་ང་ལ་པེ་ཤ་ཡོད་མ་རེད། ཚེ་བརྟན་ཆོས་སྒྲོན་ལ། ད་ད་ལྟ་དེ་ཡུ་རོ་15ཅིག་མ་ཞིག་ཡོད་མ་རེད་ད། ག་རེ་བྱས་ལབ་དགོས། ལུང་པ་གང་ས་ལ་ཀཱཌ་གི་པེ་བྱས་ཡོད་རེད། ཀཱཌ་དེ་ག་བ་ག་སར་འགྲོ། སུ་པར་མར་ཀེཊ་ལ་གལ་སྲིད་ང་ཇུས་རྐང་གཅིག་ཉོས་ཡིན་ན་ད་ཀཱཌ་གི་པེ་བྱས། ལས་སླ་ཤོས་རེད་དོ། པེ་ཤ་ཚ་རི་པ་རི་ཁྱེར་དགོས་མེད་པ་ཐོག་ནས། བྱས་ཙང་ང་དེ་bar མེད་ལབ་ཡིན། ང་ལ་bar ལབ་ན་ཀེཤ་ལབ་དགོས་ར་ཡ། ང་དཔེ་དེ་ག་རེ་ཟ་ཡུ་རོ་27དེ་འདྲས་ང་ཀེཤ་གི་ནམ་རྒྱུན་ནས་ཁྱེར་གི་མེད་ལབ་ཡིན། ཨ་ནི་ག་རེ་ལབ་ཡིན། འཇར་མ་ནི་དེ་ནི་དེ་ཨོ་སི་ཀྲི་ཡ་ནང་ལོགས་ལ་དེ་འདྲས་ག་བ་ལ་འགྲོ་ནས་དེ་འདྲས་པེ་བྱས་ཡོད་རེད། ཁྱེད་ཚོ་དེ་འདྲས་པེ་བྱས་མེད་རྒྱུ་དེ་འདྲས་ག་འདྲས་རེད་ལབ་ཡིན། ཨ་ནི་དགོངས་དག་ལབ་སོང་ར། ང་རང་ཚོ་གི་རེལ་ཝེ་ནེཊ་ཝརཀ་ལ་དེ་འདྲས་ཡོད་མ་རེད་ལབ། ད་དེ་ང་ཡང་འཇར་མ་ནི་གང་ཟག་གི་སྐད་ཆ་བཤད་ཀྱི་མེད་ད། ང་རང་གི་ད་ལྟ་ཨོ་སི་ཀྲི་ཡ་གི་འཇར་མན་བོར་ཌར་ཅིག་ཡོད་ར། དེའི་གི་ཊེ་རེན་ད་ག་རང་གི་ཐོག་ལ་སྐད་ཆ་བཤད་ཀྱི་ཡོད། མ་གཞི་འཇར་མ་ནི་གི་ས་གནས་གཞན་པ་ལ་སྐད་ཆ་བཤད་ཀྱི་མེད་དོ། ང་ཞུ་ཡས་ཡིན་པ་ཡང་རླུང་མ་ལངས་རོགས་གྱིས། ང་ཚོའི་ལུང་པ་ལ་ཨེ་འདྲས་ཡོད་ཡོད་དེ་རྫུན་མ་ལབ་ཀྱི་འདུག་མ་ལབ་རོགས་གྱིས། འདི་ང་རང་གི་ཉམས་མྱོང་དེ་ཡིན་པ། བྱས་ཙང་ད་ངེད་ཀྱི་ད་ད་ལྟ་སྐད་ཆ་འདི་ལས་སྡུག་ག་ཅིག་སླེབས་དགོས། ད་པེ་བྱེད་ན་པེ་བྱེད་ཆོག་ཆོག་རེད། ཀཱཌ་ཡོད་རེད། ཀཱཌ་ཀྱི་པེ་མེན་ཊི་གི་ཁོང་ཚོ་ལ་སིས་ཊེམ་འདི་མེད་ལབ་ནི། ད་པེ་ཤ་ཀེཤ་སྤྲད་ཡོད་མ་རེད་བ། ཀཱཌ་དེ་ཨེག་སེབ་མ་བྱེད་དུས་ཨ་ནི་ང་ལ་ག་རེ་བྱེད་རེད། ཆད་པ་རྒྱག་སོང་། ཆད་པ། ཆད་པ་ག་ཚོད་རྒྱག་སོང་ལབ། ཡུ་རོ་60རྒྱག་སོང་། ཡུ་རོ་60བླུགས་སོང་ར། ཡུ་རོ་60། འཇར་མན་གྱི་ས་ག་ལ་ད་དེ་གོམ་པ་སྤོ་ཐུབ་ཡས་ཆེད་དུ་ཁ་ཆེ་རེ་ལི་དེ་དེ་མཚམས་བཞག་དགོས་རེད་ལབ་ས། རེ་ལི་གཞན་པ་ལེན་དགོས་རེད་ལབ་ས། ཨོ་ཁེ་ལབ་ཡིན། ཨ་ནི་ཡུ་རོ་60་གི་དེ་ཁྱེར་ར་ཡང་ངེད་ཀྱི་ཀོན་ཌག་ཊར་ལ་ཁྱེད་རང་དྲང་པོ་བྱེད་མ་སྟ་ལབ་ཡིན། ཁ་ཆེ་ལ་ང་ལས་རྒྱུ་འབྲས་ལ་བརྩི་མཁན་ཅིག་ཡིན་ར་ཡང་ང་དངོས་གནས་གསུམ་ལབ་ཡིན། གཅིག་བྱས་ན་ང་རང་ཚེ་སྔོན་མ་གི་ཅིག་ངེད་ཀྱི་ཁོ་རང་ལ་ཤུལ་དྲན་བྱེད་ཀྱི་ཡོད། ཤུལ་དྲན་ལབ་ན་maybe I owe him from my previous life, from my previous karma ར། འཇར་མ་ནི་གཞུང་ལ་ངེད་ཀྱི་ཡུ་རོ་60་ཅིག་ཨོ་བྱེད་ཡོད་སྲིད་ཀྱི་རེད། གཅིག་བྱས་ན་ཁོའི་གི་ནོར་འཁྲུལ་བཟོས་ནས་ཚེ་ལུས་རྗེས་མ་དེ་འདི་ལ་ང་ལ་ཚུར་པེ་ཤ་སྤྲད་དགོས་ཡོད་སྲིད་ཀྱི་རེད་ར། ང་ལས་རྒྱུ་འབྲས་བརྩི་གི་ཡོད་བ། ཨ་ནི་དངུལ་ལབ་ཡ་དེ་ངས་ལབ་སོང་། आज जाएगा कल आएगा ལབ་ཡ་བརྗོད་ར་ཡ། འདི་མེད་ན་མེད། རླུང་མི་འདུག་ལབ་ན་ཤི་གི་རེད། ཆུ་མི་འདུག་ལབ་ན་ཤི་གི་རེད་ལབ་དངངས་སྐྲག་རེད་མ་གཞི། དངུལ་དེ་ཚོ་ཏེས་ཏེས་ཕར་ཚུར་དེ་འདྲ་བྱེད་རྒྱུ་ལ་ཁྱད་པར་མི་འདུག་ཨ། དྲང་པོ་བཤད་ན། འོ་འདི་གི་ད་ངས་ཀྱི་འོ་འདི་ཁྱེར་ནས་ཨ་ནི་ང་ཕ་གི་གི་བབས་ནི་ལམ་སང་ཁོ་ར་རེལ་ཝེ་དེ་སི་ཊོབ་བྱེད་ར། སི་ཊོབ་བྱེད་མེད་ན་ང་པེ་ཤ་མ་རེ་བྱས་སྤྲོད་མ་རེད་ད། ཁོ་རང་ཚོས་ཀྱི་རེལ་ཝེ་དེ་སི་ཊོབ་བྱེད། ཨ་ནི་ང་རེལ་ཝེ་ཊེན་གཞན་པ་ཞིག་ནང་འཛུལ་དགོས་ཡོད་དུས་དེའི་གི་རྐྱེན་གྱིས་ང་པེ་ཤ་དེ་སྤྲད་དགོས་ཐུག་དེ་ངས་ཀྱི་པེ་མེན་ཊི་དེ་ཁྱེར་ངས་ལབ་ཡིན། ཨོ་ཁེ་ལབ་ཡིན། ཨ་ནི་བེང་ཀར་ཌི་ཡོད་རྒྱུ་ལ་ཁྱེད་རང་ཚོས་ཀྱི་ཨེག་སེབ་བྱེད་ཀྱི་མི་འདུག་ཨ་ནི་ཀེཤ་མེད་དེ་ག་རེ་ཟ། འཛམ་གླིང་རྒྱལ་ཡོངས་ལ་བེང་ཀར་ཌི་གི་པེ་བྱས་ཡོད་རེད། ཁྱེད་རང་ཚོ་གི་འདི་པེ་མེན་ཊི་དེ་འདི་ཨེག་སེབ་མ་བྱས་ན་ངའི་ནོར་འཁྲུལ་ག་རེ་རེད། ཡིན་ནའི་ག་ཡོད་མ་རེད་ལབ་ཡིན། ཡིན་ནའི་ཁྱེད་རང་དྲང་པོ་བྱེད་མ་སྟ་ལབ། སྐད་ཆ་སྡུག་ཅག་བཤད་མེད་ད། སྐད་ཆ་ཡག་པོ་བྱས་ནས་བཤད། གད་མོ་ཚད་ཅིག་བྱིན། ཁ་ཆེ་ང་ཚོ་མི་གཅིག་པ་རང་ཡང་ཁོ་ཡི་ཁོ་རང་གི་ལས་ཀ་དེ་བྱེད་དགོས། ཁོས་ཀྱི་སེམས་པ་གནག་ནག་བྱས་ནས་ང་ལ་བྱེད་དགོས་མ་ར། བྱས་ཙང་ངེད་ཀྱི་སྒོར་མོ་60་གི་ཆད་པ་གི་ཤོག་གུ་དེ་ཁྱེར་ནས་ད་ཤོག་གུ་དེ་ད་དེ་བ་ཅིག་ཡོད་རེད་ད། ལྟད་མོ་ཆེན་པོ་འགྲོ་ཞིག་འདུག་ད་འོན་ཏེ་ད་ལྟ་བསམ་བློ་འཁོར་ར། ཨ་ནི་འོན་ཏེ་ཁྱེར་ནས་ཕ་གི་རེལ་ཝེ་སི་ཊེ་ཤན་ལ་འགྲོ་ཡིན། ཨ་ནི་ང་ལ་ག་རེ་ཟ། ཊི་ཀེ་ཊི་དགོས་འདུག་ལབ་ཡིན་ར། གྷ་རཱ་ཙི་ལ་འགྲོ་ཡས་ཀྱི་མ་རེད། སཱལ་ཙི་བུག་ལ་འགྲོ་ཡས་ཀྱི་ཊི་ཀེ་ཊི་དེ་དགོས་འདུག་ལབ་ཡིན། ང་སཱལ་ཙི་བུག་ལ་ཊི་ཀེ་ཊི་དེ་ཊི་ཀེ་ཊི་ཚང་མ་ཉོ་དགོས་རེད་ལབ་སོང་། ཨོ་ཁེ་ལབ་ཡིན། ཡིན་ནའི་ངེད་ཀྱིས་ཚང་མ་ཀམ་པི་ལེན་བྱེད་ཡིན། ངེད་ཀྱིས་ད་ལྟ་འདི་ཀམ་པི་ལེན་བྱེད་ཀྱི་ཡོད་ལབ་ཡིན། ང་འདི་ཚོ་ཚང་མ་ལ་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན་རོགས་བྱེད་ལབ་ཡིན། ག་རེ་བྱས་ལབ་ན་ལབ་ཡིན། ཌོའི་ཆ་བཱན་ལབ་ཀྱི་རེད། ཨོ་སི་ཀྲི་ཡ་གི་རེལ་ཝེ་ནེཊ་ཝརཀ་ལ་ÖBB ལབ་ཀྱི་རེད། ཨོ་སི་ཊི་རི་ཡ་གི་བུན་ཌེ་སི་བཱན་ལབ་ཀྱི་རེད་ར། འཇར་མ་ནི་གི་དེ་ལ་DB ལབ་ཀྱི་རེད། D and B། ཌོའི་ཆ་བཱན་ལབ་ཀྱི་རེད། ཌོའི་ཆ་བཱན་གི་ཕེ་སི་ལི་ཊི་དེ་ཧོན་ཐོ་རེ་གི་ཐབས་སྡུག་པོ་ཡོད་རྒྱུ་དེ་ང་ད་རེས་མ་གཞི་ཧ་གོ་མ་སོང་ལབ་ཡིན། ང་ད་ལྟ་བར་དུ་ག་བ་ལ་འགྲོ་ནས་ངའི་བེང་ཀར་ཌི་གི་པེ་ཤ་སྤྲད་མ་ཐུབ་ཡས་དེ་འདྲ་བྱུང་མ་སོང་ལབ་ཡིན་ར། ཡང་རེལ་ཝེ་ནེཊ་ཝརཀ་ནང་ལོགས་ལ་ཡིན། ང་དེ་ཊེན་གྱི་ཊི་ཀེ་ཊི་ནི་ང་རང་ཡོད་པ་རེད། ཡང་ཀོ་ཧྥི་དང་ཁ་ལག་ཟ་སྙིང་བྲོ་འདྲ་བྱེད་དུས་ཊེན་ནང་ལོགས་ཀྱི་རེ་སི་ཊོ་རན་ལ་ང་བསྡད་ནས་ཇ་བཏུང་ཡས་དང་འདི་འདྲ་དགའ་བོ་ཡོད་ཨ། ཡང་འོ་འདི་གི་ལ་ཡིན་པ། བཀྲ་ཤིས་བདེ་ལེགས་སྐལ་བཟང་པད་མ་ལགས། Lots of greetings. བཀྲ་ཤིས་བདེ་ལེགས་to Goa, India. བཀྲ་ཤིས་བདེ་ལེགས། འོ་འདི་ལ་ཡིན་པ། ཨན་ཁྱོད་ཀྱིས་དགོངས་དག་ལབ་སོང་། ད་ཁོང་ཚོས་ཀྱི་སྐད་ཆ་བཤད་སྟངས་འདི་ཁ་སྙན་པོ་འདུག་ར། སྟབས་ཡག་ནི། ཨ་ནི་འགྲིག་གི་རེད་ལབ་སོང་། མ་རེད་ག་རེ་ཟ། ཨ་ནི་ཨིན་འདྲ་ཨིན་འདྲ་རེད་ལབ་སོང་། ངས་ལབ་ཡིན་པ། ང་ལ་ཀར་འདུག་ཨ་ལབ་ཡིན། ང་ལ་ང་སྦ་ཁེག་མེད་ལབ་ཡིན། དེང་སང་གི་ཊེག་ནོ་ལོ་ཇི་དུས་ཚོད་ལ་པེ་ཤ་མ་ཁྱེར་ཡས་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་ལབ་ཡིན། ང་འདི་བེད་སྤྱོད་བཏང་ནས་ང་པེ་ཤ་ཁྱེར་བུད་སོང་འདུག་ལབ་ཡིན། པེ་ཤ་ལབ་ཡིན་མི་མང་པོའི་ལག་པར་འགྲོ་དགོས་བསམ་ཡག་པོ་བཏང་ད། ཡང་ན་ཀོ་རོ་ན་བྷའི་ར་སི་ལ་ཞེད་ནས་ཁབ་འདྲ་བོ་སྐྱབས་གཅིག་མང་པོ་ཁ་བཀག་བྱེད་དགོས། པེ་ཤ་དེ་ལ་འདི་ལས་གད་སྙིགས་དང་བྷའི་ར་སི་དང་བེག་ཊི་རི་ཡ་མང་ང་ཡོད་བསམ་ཡག་པོ་བཏང་ད། ང་དེ་འདྲའི་ཁྱེར་དགའ་བོ་མེད། དེ་ནས་པེ་ཤ་དེ་མི་མང་པོ་ཞེ་པོ་ཅིག་ལག་པར་འགྲོ། མི་སློང་མཁན་ལག་པར་འགྲོ། གཟུགས་པོ་མ་འཁྲུད་མཁན་ལག་པར་འགྲོ། གསང་སྤྱོད་ནང་ལ་འགྲོ། དེ་འདྲའི་བྱེད་དུས་བསམ་ཡག་པོ་བཏང་ན་པེ་ཤ་ལབ་ཡ་དེ་ཧོན་ཐོ་རེ་ཚ་བོ་མཐོང་གི་འདུག་ར། ངེད་ཀྱི་དམིགས་བསལ་གྱི་ང་ཁ་སང་བི་ཌི་ཡོ་ཅིག་བཟོས་ཡོད་ར། རྒྱ་གར་ལ་དེ་དེ་ནང་ལ་ངེད་ཀྱི་པེ་ཤ་ཨིན་འདྲའི་ཆག་པ་ཅིག་སོ་སོའི་གི་ཨན་ཌར་ཝེར་ནང་ལོགས་ལ་བླུག་རྒྱུ་མཐོང་སོང་ངེད་ཀྱི། འདིའི་གི་ཐོག་ནས་ང་ཚོར་གི་འདུག་ཨ་ནི་སྤྱིར་བཏང་ནས་པེ་ཤ་ཁོ་ར་འཁྱེར་གི་མེད་བ། ང་ཀར་རང་འཁྱེར་འགྲོ་གི་ཡོད་ཡ། ཨ་ནི་དེ་འདྲའི་དེ་འདྲའི་ལ་ནི་འགྲེལ་བཤད་རྒྱག་ཡིན་པ། ཨ་ནི་ད་ངས་ལབ་ཡིན་པ། ཨ་ནི་ང་ད་ང་འདི་སྒོར་མོ་ཡུ་རོ་60་གི་ཆད་པ་དེ་པེ་བྱས་ཡིན་ལབ་ཡིན། དང་པོ་ཉིད་ལ་ང་རྗེས་ལ་ལྷོད་ལྷོད་ཧབ་ཏ་གཉིས་ཀྱི་དུས་ཚོད་ཡོད་རེད། ང་དེ་འདྲས་ང་སྒུག་བསྡད་ཉོབ་ཉེས་དེ་ཡིན་པ། ནི་ང་ཚ་བ་བྱས་ཡིན་ལབ་ཡིན། ཡིན་ནའི་ང་ལ་ཀེ་ཤི་མེད་ད་ལབ་ཡིན་པ། ཀར་ཡོད་ལབ་ཡིན། ཀར་གྱི་པེ་བྱས་ཡོད་ལབ་ས། ཁྱེད་ཚ་ལ་ལབ་ཡིན་པ། རེལ་ཝེ་སི་ཊེ་ཤན་ལ་ཀར་གྱི་པེ་ཡོད། པེ་བྱས་ཡོད། རེ་ལི་ནང་ལོགས་ལ་ཀར་གྱི་པེ་བྱས་ཡ་མེད་ལབ་ཡ་དེ། ཨ་ནི་ཁྱེད་ཚ་བོ་དོ་ལབ་ཡིན། ཡུ་རོ་27་གྱི་ཊི་ཀེ་ཊི་གཅིག་ལ་ཨ་ནི་ཁྱེད་ཚོའི་གི་བེང་ཀར་ཨེག་སེབ་མ་བྱས་ནི་ང་ལ་ཡུ་རོ་60་གི་ཆད་པ་རྒྱག་ཡ་དེ་ཨ་ནི་སུ་གི་ནོར་འཁྲུལ་རེད་ལབ་ཡིན་པ། འདི་གི་ངེད་ཀྱི་འདིའི་ཐོག་ལ་དྲ་སྒམ་ཅིག་བཟོས་ནས་སྟོན་ན་ག་འདྲས་ཡོད་རེད་ལབ་ཡིན་པ་ཡ། ཁོང་ཚོ་ཏིས་ཅིག་འཚེར་བཞག་ར་བ། སྐད་ཆ་ཧོན་ཐོར་ཡག་པོ་བཤད་སོང་ར། ཁོང་ཚོའི་གི་ནོར་འཁྲུལ་མ་རེད་ད། བསམ་ཡག་པོ་བཏང་ན་ཁོ་རང་ཚོ་ཁོ་རང་ཚོ་ལས་ཀ་བྱེད་དེ་གོ་ར་ད། ད་དེ་སིས་ཊེམ་གི་ནོར་འཁྲུལ་རེད། ད་དེ་ཌོའི་ཆེ་བཱན་གི་ནོར་འཁྲུལ་རེད། ད་འཇར་མ་ནི་གི་ཊེན་ཡག་པོ་དེ་འདྲས་ལ་ཡང་སོ་སོ་པེ་བྱས་ཡོད་ཀྱི་རེད། ད་ངེད་ཀྱི་ཊེ་རེན་འདི་ས་མཚམས་ཀྱི་ཊེ་རེན་འདི་ཡིན་དུས་ཙམ་པ་འདི་ནང་ལོགས་ལ་པེ་མེན་ཊི་སིས་ཊེམ་འདི་ཁེ་ཤི་མ་གཏོགས་སྔོན་མ་གི་དུས་ཚོད་དེ་མ་གཞི་དེང་སང་འདི་ཡོད་ཀྱི་མ་རེད་ཡ། འདི་གི་ང་ཡི་རླུང་རྟ་ཆག་པ་རེད། ག་ཅི་ལབ་ན་ངེད་ཀྱི་འདི་ཉིན་མོ་དེ་ལ། སྒོར་མོ་ཡུ་རོ་60་དེ་པེ་བྱས། ཨ་ནི་དེ་ནས་ང་ཊི་ཀེ་ཊི་ཡང་ཕ་ནས་ཊེ་རེན་བརྗེ་པོ་རྒྱག་པར་ལབ་ཡ་དེ་གི་དེ་ནས་ཊི་ཀེ་ཊི་ཅིག་ཨ་ནི་ང་དེ་སཱལ་སྦུག་བར་དུ་ཡང་ཡུ་རོ་27་གཞན་པ་ཅིག་སྤྲད་ནས་ཡང་ཊི་ཀེ་ཊི་ཅིག་ཉོས། ད་འདུག་བྱས་ནས་ང་ལུང་པ་ལ་སླེབས། ངའི་བུ་ལ་ཁ་པར་བཏང་ནས་ནང་དོན་བཤད་དུས་ང་དེ་འཇར་མ་ནི་ནང་ལ་འགྲོ་འདོད་མེད་སྐྱོ་ས་གནས་ཅིག་ལ་སླེབས་ནས་པེ་ཤ་གང་འཕྲོ་བརླག་འགྲོ་སོང་ལབ་ཡིན་པ། ཊོ་ཊལ་ཡུ་རོ་90་འཕྲོ་བརླག་འགྲོ་འདུག་ང་ཉི་མ་གཅིག་ལ་ཅིག་ཨེ་བེ་བེ་གི་ཨེབ་དེ་ལ་ཡིད་ཆེས་བྱས་ནས་ཨ་ནི་འཇར་མ་ནི་གི་བརྒྱུད་ནས་འགྲོ་རྒྱུ། འཇར་མ་ནི་ལ་བབས་ཀྱི་ཡོད་པ་དེ་ཧ་མ་གོ་ནས་བརྗེ་པོ་རྒྱག་གི་ཡོད་པ་དེ། གལ་སྲིད་འཇར་མ་ནི་ལ་མ་བབས་ནས་ཊེ་རེན་འདི་ཌའི་རེག་ཊི་ང་རང་གི་འགྲོ་ས་འཇར་མ་ནི་བརྒྱུད་ནས་འདུག་ཨོ་སི་ཀྲི་ཡ་རང་འཇགས་ཚུད་ཀྱི་ཡོད་ན་ང་པེ་ཤ་མ་རེ་བྱས་ཤོར་མ་རེད། ཁ་ཆེ་ང་རང་ཊི་ཀེ་ཊི་དེ་ཡོད་རེད་ཡ། འོ་འདི་གི་སྒྲོམ་ཤེར་ད་མཐའ་མ་དེ་ལ་ད་འདི་གད་མོ་ཤོར་ཡ་རེད། But maybe it helps someone who is from Austria to somewhere in the border and trying to enter to another state, ར། ཨ་ནི། And who by chance goes through Germany, you know, ཨ་ནི་ཊེ་རེན་འདི་ཁ་ཐུག་མ་འགྲོ་མཁན་ཅིག་ཁ་ཐུག་བརྒྱབ་ནས་ཨ་ནི་བབས་ཡས་འགྲོ་བྱས་ན་རྐང་པ་ས་ལ་བཙུགས་ཡས་ལ་རེད་ད། ཡུ་རོ་60། འདི་གར་ཊི་ཀེ་ཊི་ཐེ་བ་ཅིག་བྱས། འོ་ཨིན་འདྲ་རེད་ཞུ་ཡ་ཡིན། ད་ངེད་ཀྱི་སྐད་ཆ་འདི་ད་རེས་བསམ་བློ་འཁོར་གི་འཁོར་གི་ལ་ཚང་མ་ཞུས་ཡིན། ཨ་ནི། མི་ཚེ་ནང་ལ་ག་རེ་ག་རེ་བྱུང་རྒྱུ་དེ་ཚང་མ་ཞུ་གི་ཡོད་ཨ་ཡ། ཚེ་དཔག་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། འོ་དེ་ཞུ་ཡ་ཡིན། ཨ་ནི་དེ་ནས། ད་ང་ད་རེས་སྐད་ཆ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་དྲི་བ་འདྲ་བོ་འདྲ་དམིགས་བསལ་གྱི་དྲི་བ་འདྲ་བོ་འདི་ནི་ངས་གལ་པོ་ཅིག་མཐོང་གི་མི་འདུག་ར། དེ་འདྲ་ཡོད་པ་ཡིན་ན་ཡང་ངེད་ཀྱིས་ཏིས་ཅིག་ཁ་ལེ་འདྲ་བོ་ཅིག་བཤད་ཨ་བྱེད་ར། གཞན་པ། ཨེ་འདྲ་འདྲ་བོ་རེད་ད། Wow, ཚེ་དཔག་ལགས། བཀྲ་ཤིས་བདེ་ལེགས། So maybe this is very interesting for you too, རེད་བ། ཁ་ཤས་ལ་ན་སུད་སི་ནས་ཨོ་སི་ཀྲི་ཡ་ལ་ཡོང་ཡ་ལ་འཇར་མ་ནི་བརྒྱུད་ནས་ཡང་ཕ་གིར་ཊི་ཀེ་ཊི་ཊེ་རེན་གྱི་ནོར་འཁྲུལ་གྱི་པེ་ཤ་སྤྲད་འོ་ཐུབ་ན་ཡང་དཔེ་གསར། འོ་འདྲ་རེད།